གཞིས་བྱེས་བོད་མི་ཡོངས་ལ་མ་མཇལ་ཡུན་རིང་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་ཚེ་རིང་སྐྱིད་ཡིན། དེ་རིང་རྒྱལ་ས་ཝ་ཤིང་ཊོན་ནས་ང་ཚོས་དམིགས་བསལ་གྱི་ལས་རིམ་ཞིག་བཟོ་གི་ཡོད། ད་འདས་པའི་ལོ་ཁ་ཤས་ཀྱི་རིང་ལ་ང་ཚོས་རྒྱལ་སྤྱིའི་ད་རང་དབང་གི་སྡིངས་ཆ་ཡུ་ཊུབ་ལ་སོགས་པའི་སྒང་ལ་ནི་ང་ཚོ་བཙན་བྱོལ་གྱི་ནང་ལ་ད་སྒེར་གྱི་བརྒྱུད་ལམ་བཟོ་མཁན་མང་པོ་ཅིག་ཡོད་རེད་ལ། བརྗོད་བྱ་ཡིན་ན་ཡང་ཕུན་སུམ་ཚོགས་པོ་ཡོད་རེད། ཨ་ནི་དེའི་ནང་ནས་ད་འདས་པའི་ལོ་གཅིག་གཉིས་ཅིག་གི་ནང་ལ་ང་ཚོ་བོད་མི་མང་པོ་ཅིག་གིས་ངོ་ཤེས་པ་དེ་ཡིན་ན། ད་བོད་པ་གི་བླ་ཆེན་མི་ཆེན་ཆེད་ལས་པ་དེ་འདྲ་ལ་བཅར་འདྲི་ཞུས་རྗེས། ཨ་ནི་མི་མང་པོ་གིས་ད་ལྟ་མཁན་མང་པོ་བྱུང་གི་ཡོད་པ་གི་ཕུལ་བྱུང་སྐད་གྲགས་ལགས་རེད། དེ་ཡིན་དུས་དེ་རིང་ང་ཚོ་ཕུལ་བྱུང་སྐད་གྲགས་ལགས་དང་མཉམ་དུ་ཨ་ནི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་རེད་བ། ད་སྒེར་གྱི་བརྒྱུད་ལམ་བཟོ་མཁན་དེ་ཚོ་གི་འགན་འཁྲི། ཨ་ནི་དེ་ཚོ་གི་བརྗོད་བྱ་གི་ཁ་ཕྱོགས། ཨ་ནི་ཁྱོད་རང་ཉིད་ཀྱི་ཉམས་མྱོང་དང་དེ་ཚོ་གི་སྐོར་ནས་བགྲོ་གླེང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་བར་དུ་རེད་བ། དེ་རིང་ཕྱི་ལོ་2025ལོའི་སྤྱི་ཟླ་12ཀྱི་ཚེས་15རེད་བ། དེའི་བར་དུ་ཕུལ་བྱུང་ལགས་ཀྱིས་ཡུ་ཊུབ་བརྒྱུད་ལམ་ནས་མི་ག་ཚོད་ཅིག་ལ་བཅར་འདྲི་བྱས་ཤག་འདུག་ད་ད་ལྟ་བར་དུ་ཕལ་ཆེར་འགྲོ་གསུམ་ཕྱིན་ཡོད་རེད། ང་ཚོ་མར་བཏོན་ཟིན་པ་ལེ་ཚན་200ལྷག་ཙམ་བྱས། ད་བཏོན་ཡས་ལྷག་བསྡད་པ་ཕལ་ཆེར་50ཙམ་ཡོད་རེད། ལགས་སོ། ཨ་ནི་ད་དེ་ཚོ་ཚང་མ་བཅར་འདྲི་བྱེད་འགྲོ་ཡ་ལ་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ལ་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། འགྲོ་ཆེད་ལས་མི་སྣ་ད་དེ་འདྲའི་དགོས་ཀྱི་ཡོད་རེད། ཨ་ནི་ཁྱོད་རང་གི་རྒྱབ་ལོགས་ལ་ཅིག་རོགས་སྐྱོར་གྱི་མ་དངུལ་གཏོང་མཁན་གྱི་ཚོགས་པ་དང་མི་སྒེར་པ་དེ་འདྲའི་ཡོད་ན། ཡང་ན་ཨ་ནི་ཁྱོད་རང་གི་ཕྱག་ལས་འདིའི་ནང་ལ་ཁྱོད་གཅིག་པོ་ཡིན་ན། ཡང་ན་ཁྱོད་རང་ལ་ཅིག་རུ་ཁག་དེ་འདྲའི་ཡོད་ན། རེད། ད་ང་ཁ་སང་ཟིན་ཡོད་འགྲོ། ང་ཚོ་ཁ་སང་བཅར་འདྲི་བྱེད་པའི་སྐབས་སུ་ཚང་མ་སོ་སོས་འཁྱེར་འགྲོ་བ་རེད། རེད། ཌའི་རེག་ཊར་ལབ་ནས་སོ་སོ་རེད་ར། པྲོ་ཌིའུ་སར་ལབ་ནས་སོ་སོ་རེད། ཀེམ་ར་མེན་ལབ་ནས་སོ་སོ་རེད་ར། ཨ་ནི་ཧོ་སི་ཊི་བཅར་འདྲི་བྱེད་མཁན་ཡིན་ནས་སོ་སོ་ཆགས་ཀྱི་ཡོད་ར། དེ་འདྲའི་ཐོག་ནས་བྱས་ནས་ལས་ང་ཚོའི་སྤྱི་ཚོགས་འདི་སྤྱིར་བཏང་ཆུང་ཆུང་རེད་དེ། ཡིན་ནའི་ལས་ཞེ་པོ་ཅིག་རྒྱབ་སྐྱོར་གནང་གི་འདུག་ཕར་ཚུར། ང་ད་ལྟ་བར་དུ་ཕལ་ཆེར་ད་ཡར་མར་ས་ཆ་མང་པོ་ཞིག་ལ་སླེབས་པ་རེད། ད་ལྟ་བར་དུ་ཕལ་ཆེར་ངས་སྡོད་ཁང་གླ་མེད་ལབ་ན་འགྲིག་གི་རེད། ཡང་མགྲོན་ཁང་འདྲ་བོ་དང་དེ་འདྲའི་གཞན་པ་ན་འགྲོ་གྲོན་བཏང་ནས་བསྡད་མེད་ལབ་དགོས་ར། ཕལ་ཆེར་ངས་ཨེམ་སི་ཊར་ཌམ་ལ་ཐེངས་གཅིག་མགྲོན་ཁང་ཞིག་གླ་བ་དྲན་གྱི་འདུག་ར། གཞན་འདི་མ་གཏོགས་མགྲོན་ཁང་ཕལ་ཆེར་གླ་ཡོད་མ་རེད། ཚང་མ་ཡང་ན་ང་ཚོ་སློབ་ཟུར། ཡང་ན་གྲོགས་པོ་རྙིང་པ། ཡང་ན་ཐེངས་དང་པོ་ཐུག་གི་རེད། པ་ནང་མི་རང་ནང་བཞིན་རྒྱབ་སྐྱོར་གནང་གི་འདུག་དེ་འདྲའི་གི་ཐོག་ནས་ད་དེ་ཡིན་ཤག་ཤག་ད་ང་ཚོ་སྐུ་མགྲོན་ཚོ་མཇལ་བའི་སྐབས་སུ་ཡིན་པ་ནས་རེད། ང་ལ་རྒྱབ་སྐྱོར་གནང་མཁན་ཚོ་མཇལ་བའི་སྐབས་སུ་ཐེངས་དང་པོ་ཐུག་མ་ཁ་བྲལ་ནས་འགྲོ་དུས་ཡང་ན་གྲོགས་པོ། ཡང་ན་ནང་མི་ནང་བཞིན་ཆགས་བྱས་བྱས། ད་ང་ཚོ་འགྲོ་བའི་སྐབས་སུ་ནང་མི་གཅིག་བཟོ་གི་ཡོད་པ་ནང་བཞིན་རེད་བ། ང་ཚོ་ད་ནང་མི་བོད་ལ་བཞག་བྱས་བྱས་སླེབས་ཏེ་ནས་དེའི་ནང་མི་གཅིག་གསར་པ་བཟོས་བཞིན་པ་འདྲ་བོ་ཅིག་དེ་འདྲའི་གི་ཉམས་མྱོང་ཆེན་པོ་བྱུང་སོང་། ད་དཔལ་འབྱོར་གྱི་ཐོག་ནས་ཏན་ཏན་དེ་འདྲའི་སོ་སོ་གཅིག་པོ་བཟོས་པའི་སྐབས་སུ་ཏན་ཏན་དཀའ་ངལ་ཡོང་གི་རེད་བ། བྱས་ནས་ལས་དང་པོ་དེ་བ་ང་ཚོ་རྐང་བཙུགས་ནས་ད་རང་ཆེད་དུ་འགྲོ་ཐུབ་ཀྱི་ཡོད་མ་རེད། ཁོ་ལས་དོན་གཞན་དག་ཅིག་ཆེད་དུ་བྱས་འདི་ཞར་དང་ཞོར་ལ་བྱེད་ཀྱི་ཡོད་རེད་བ། ད་དེ་འདྲའི་དུས་ཚོད་ལ་ཡིན་ཟེར་ན་སློབ་གྲྭ་གི་གུང་སེང་བྱས། གུང་སེང་སོ་སོ་བཏང་སྟངས་མ་འདྲ་མ་འདྲ་ཡོད་ར། སོ་སོ་རང་ཉིད་འདི་འདྲའི་ཅིག་ལ་ཡང་དོ་སྣང་དང་དབྱིངས་ཡོད་དུས། གུང་སེང་ཡང་ད་རང་ཆེད་དུ་གུང་སེང་འགྲོ་གི་ཡོད་བསམ་ན་ཡང་བྱོས་ར། དེ་འདྲའི་ཐོག་ནས་སོ་སོའི་ངོས་ནས་མང་པོ་ཅིག་དུས་ཚོད་བཏང་རྒྱུ་རེད། འགྲོ་སོང་བཏང་རྒྱུ་རེད། འདི་ནང་བཞིན་དཔེར་ན་བཞག་ན་ཡུ་རོབ་ལ་འགྲོ་བའི་སྐབས་སུ་ཕ་གིར་ཡང་མོག་མོག་ཟེར་མཁན་འདི་འདུག་ཏེན་སི་མོག་མོག་ཟེར་བྱས། ཁོ་རང་བོད་པའི་གློག་བརྙན་དང་དེ་འདྲའི་མང་པོ་ཅིག་ལ་རྒྱབ་སྐྱོར་གནང་གི་འདུག་ཁོ་རང་རེད། བསོད་ནམས་རྩམ་པ་ཟེར་གྱི་ཅིག་འདུག་ཁོ་རང་ཚོ་གིས་ང་ལ་རྒྱབ་སྐྱོར་གནང་རེད། ད་དེ་རེད། ཡར་མར་ད་དཔེར་ན་ཆ་བཞག་ན་སུད་སི་ལ་ཡིན་ཟེར་ན་སུད་སི་ལ་ཡར་མར་འགྲོ་བའི་སྐབས་སུ་ལམ་ཁ་ལ་འགྲོ་སོང་བཏང་ཡ་བྱེད་ཟེར་བྱས་ཡང་རྒྱབ་སྐྱོར་གནང་ར། ཡང་ཁ་ཤས་ལེ་ཚན་གཅིག་གཉིས་ལ་ཡང་རྒྱབ་སྐྱོར་གནང་མཁན་དེ་ཡོང་གི་ཡོད་རེད། དེ་རང་ཆེད་དུ་ང་ཤུགས་ཞེ་པོ་ཞིག་རྒྱབ་ཉེན་ཟེར་གལ་འགྲོ་མི་འདུག་རྒྱབ་ཟེར་ཐུབ་ཀྱི་མི་འདུག་ར། གཞན་པ་ད་རང་རྒྱབ་ནས་ཅིག་ལམ་ཁ་ཅིག་ཡོད་ས་རེད། དེ་ནས་ང་ལ་ཚུར་མི་ཚོས་གསུང་བ་མ་ཤེས་ཕར་ཞེ་པོ་ཅིག་ཨུ་ཚུགས་རྒྱབ་བྱས། དེ་ཁྱབ་བསྒྲགས་དང་སྦྱིན་བདག་བྱེད་ཀྱིན་པའི་དེ་འདྲའི་ཕལ་ཆེར་ད་ལྟ་ཞུ་མྱོང་མེད་དེ། ཡིན་ནའི་མང་པོ་ཅིག་ཡང་ཚུར་འབྲེལ་བ་བྱས་བྱས། ཁྱེད་རང་ལས་ཀ་ཡག་པོ་བྱེད་འདུག་ང་ཚོ་རྒྱབ་སྐྱོར་བྱེད་འདོད་པ་ཡོད། ག་འདྲའི་རྒྱབ་སྐྱོར་བྱས་ན་ཡག་པོ་རེད་ཟེར་བྱས་རྒྱབ་སྐྱོར་གནང་མཁན་འདྲ་ཡོང་གི་འདུག་རེད། རྒྱབ་སྐྱོར་གནང་མཁན་དང་ད་དཔལ་འབྱོར་གྱི་རྒྱབ་སྐྱོར་གནང་མཁན་དེ་ཚོ་ཡོང་དུས་སྐབས་ལ། དེ་ཚོ་གི་ཡང་ཁོ་ཚོ་གི་དམིགས་ཡུལ་ཟིག་ད་དེ་འདྲའི་བཟུང་བྱས་དེ་བྱེད་ཀྱི་ཡོད་ན། ཁྱོད་རང་གི་དཔེ་བཞག་ན་བརྗོད་གཞི་གི་ཁ་ཕྱོགས་གདམ་ཡ་དང་མི་སྣ་གདམ་ཡ་དང་དེ་ཚོ་ལ་ཤུགས་རྐྱེན་ཐེབས་ཀྱི་འདུག་ད་ལྟ་བར་དུ་དེ་འདྲ་བྱུང་མ་སོང་། ཡིན་ནའི་དེ་འདྲའི་སྒང་ལ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་ཡིན་ས་རེད། ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་ཚང་མ་འདི་འདྲ་རེད་ཤག་ཁྱེད་རང་ཕྱག་ལས་དཔེ་ཡག་པོ་གནང་གི་འདུག་ཁྱེད་རང་ལ་རྒྱབ་སྐྱོར་ཡོད་ཟེར་བ། ཨ་ནི་ངའི་ངོས་ནས་ཁྱེད་རང་ཚོ་ལ་ག་རེ་བྱེད་དགོས་འདུག་ད་རང་བཞིན་འདི་བསམ་གི་འདུག་ཁོང་ཚོས་འདི་ག་ཚོད་རྒྱབ་སྐྱོར་བྱེད་དགོས་ན་ཡང་ཁོང་ཚོ་ལ་ཁྱབ་བསྒྲགས་འདྲ་ཞིག་བཏང་དགོས་ན་ག་ཚོད་ཡིན་ན་ངས་འདི་འདྲའི་རྒྱུན་ནས་དགོས་མི་འདུག་འདི་འདྲའི་རྒྱུན་ནས་དགོས་མི་འདུག་ང་ཚོ་ཁྱེད་རང་གི་ལས་ཀ་བྱེད་རྒྱུ་དེ་དགའ་བོ་ཡོད་ཟེར་བ། འདི་མུ་མཐུད་ནས་འགྲོ་ཡ་ལ་ཏན་ཏན་ཁྱེད་རང་ལ་ཡང་དཀའ་ངལ་མང་པོ་ཡོད་འགྲོ། འདི་ང་ཚོའི་ངོས་ནས་བྱེད་ཐུབ་པའི་ག་རེ་ཡོད་ནི་ད་ག་རང་བྱེད་ཀྱི་ཡིན་ཟེར་བྱས། ཐོག་མར་ང་རྒྱ་གར་ལ་ཡོད་པའི་སྐབས་སུ་དེ་འདྲ་ཨ་མ་ཀེ་ཧྥེ་ཡོད་བ། ཨ་མ་ཀེ་ཧྥེ་ཇོ་ལགས་ཀྱིས་ང་ལ་ད་རང་གསུང་གི་འདུག་ངས་ཇོ་ལགས་ངའི་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད་ལབ་དུས་རང་ངོས་ནས་སོ་སོས་བྱེད་དགོས་དེ་ཧུར་ཐག་བར་ཐག་བྱེད། ང་ཚོའི་ངོས་ནས་བྱེད་ཐུབ་པ་དེ་ད་དེ་འདྲའི་ཡོབ་ཡོབ་རོགས་པ་བྱེད་ཐུབ་པ་དེ་རེད་ཟེར་བྱས་ཅིག་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ང་ཚོའི་སྤྱི་ཚོགས་ནང་མཚམས་མཚམས་མི་ཁ་ཤས་ཅིག་ཁ་ལོ་སྐད་ཚ་བོ་ཅིག་བྱེད་དོན་ལ་དོན་གོ་མ་ཤེས། ཡང་རྒྱབ་ལོགས་ལ་ཁ་ཤས་ཅིག་ཁུ་སིམ་ཅིག་བྱས་སྤྱི་ཚོགས་ལ་རྒྱབ་སྐྱོར་གནང་མཁན་ཁུ་སིམ་ཅིག་བྱས་ཡང་ཕྱག་ལས་ཧུར་ཐག་པ་ཐག་གནང་མཁན་ནི་མང་པོ་འདུག་འདི་འདྲའི་གི་བཀའ་དྲིན་ལ་བརྟེན་ནས་ད་ད་ལྟ་བར་དུ་སེམས་ཤུགས་འགྲོ་ལ་འོ་ར། འདི་འདྲའི་འགྲོ་ཤེས་ལས་ཐུབ་རེད། ཨ་ནི་མི་མང་གིས་ད་ཁྱེད་ལས་ཀ་ཡག་པོ་བྱེད་ཡོད་དུས་ལབ་ནས་རོགས་པ་བྱས་ཏེ། ད་བཅར་འདྲི་བྱེད་རྒྱུ་དེ་གི་ནང་གི་ལས་ཀ་ཡག་པོ་ལབ་དུས་ག་རེ་ལབ་ཀྱི་ཡོད་རེད། དེ་གི་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་པ་དགོངས་ཀྱི་ཡོད་ན་ག་འདྲ་འདྲ་བོ་ཅིག་ལས་ཀ་ཡག་པོ་ལབ། འདི་རེད་ཤག་ང་ཚོའི་སྤྱི་ཚོགས་འདི་སྤྱིར་བཏང་ཆུང་ཆུང་རེད། ཚང་མ་ཕར་ཚུར་ངོ་ཤེས་ཀྱི་ཡོད་བསམ་གྱི་ཡོད་རེད། དཔེར་ན་ཆ་བཞག་ན་མི་མང་པོ་ཅིག་ཚེ་རིང་སྐྱིད་ངོ་ཤེས་ཀྱི་ཡོད་བསམ་གྱི་ཡོད་རེད། ཡིན་ནའི་ཚེ་རིང་སྐྱིད་ཀྱི་ལོ་རྒྱུས་མང་པོ་ཅིག་མཁྱེན་གྱི་ཡོད་མ་རེད་པ། དེ་ནང་བཞིན་ང་རང་ཚོ་ནང་མི་ཅིག་ཡིན་པ་ཡིན་ནའི་རེད་པ། ང་ལོ་50་མཉམ་དུ་བསྡད་མྱོང་། བྱས་ནའི་ལས་ངས་ཨ་མ་ལགས་ཀྱི་ལོ་རྒྱུས་དེ་དེ་རིང་ལེ་ཚན་ཆུ་ཚོད་2་འདི་ནང་ལ་མང་པོ་ཤེས་སོང་ལབ་མཁན་མང་པོ་བྱུང་གི་འདུག་ཉེ་ཆར་རང་རེད། བུ་གཅིག་གིས་ང་ལ་ང་པཱ་ལགས་མཉམ་དུ་རྒྱུན་རིང་པོ་བསྡད་རེད། པཱ་ལགས་འདིར་ཕྱིན་པ་ཕ་གིར་ཕྱིན་པ་ང་ཤེས་ཀྱི་ཡོད། ཡིན་ནའི་ག་རེ་བྱས་ནས་ཕྱིན་ཡིན་མེད་དང་རྒྱུ་མཚན་འདི་ཤེས་ཀྱི་མེད། ད་དེ་རིང་ཤེས་སོང་། པཱ་ལགས་གུང་སེང་འགྲོ་རེད་བསམ་འདུག་པཱ་ལགས་དཀའ་ངལ་འཕྲད་བྱས་ལུང་པ་མང་པོ་སྐོར་བྱས་བྱས་སླེབས་པ་དེ་ཚོ་མཁྱེན་མི་འདུག་དེ་འདྲའི་མང་པོ་ཡོང་གི་འདུག་འདིའི་བརྒྱུད་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཟམ་པ་འདྲ་བོ་ཅིག་ད་མི་རབས་རྒན་པའི་གི་དཀའ་ངལ་མྱངས་རྒྱུ་རེད་པ། སེམས་ཤུགས་ལོ་རྒྱུས་མང་པོ་ཡོད་རེད་པ། འདི་དང་མི་རབས་གཞོན་པ་ཚོ་ལ་ཡང་ཁོ་རང་སོ་སོའི་བསམ་ཚུལ་ཡོད་རེད་པ། འདི་བར་དུ་ལ་ཟམ་པ་བྱས། དེ་ཁྱོད་རང་གི་ཐོག་མ་གི་དམིགས་ཡུལ་ཡིན་པས། ཐོག་མར་དམིགས་ཡུལ་ཆེན་པོ་འདི་གང་ཡང་ཡོད་མ་རེད། ཁོ་བྱེད་ཀྱི་བྱེད་ཀྱི་རེད་པ། བྱེད་ཀྱི་བྱེད་ཀྱི་ཁོ་རང་ཁོ་རང་བཟོ་ལྟ་ཞིག་ཐོན་མི་འདུག་དབྱིངས་ཡོད་པ་ལབ་ན་དབྱིངས་ཡོད། ང་ཉི་མ་སློབ་གྲྭ་ལ་ཡོད་པའི་སྐབས་སུ་ནས་ག་དུས་ཡིན་པ་ཡིན་ནའི་ལས་མི་གི་ལོ་རྒྱུས་ཉན་འགྲོ། ཡང་མིན་ན་ད་ལྟ་ཨ་རིའི་རླུང་འཕྲིན་ཁང་ནང་ཁ་བའི་མི་སྣ་དང་དེ་འདྲ་ཡོད་པ། དེ་འདྲའི་གི་ལོ་རྒྱུས་ཉན། ཨོ་འདི་ཏིས་རིང་སུ་ཡོད་ཆོག་པ་བསམ་ཡས་འདུག་དེ་ཞིབ་ཚགས་སུ་ཅིག་དེ་ཞིབ་ཚགས་སུ་ཡོད་ཆོག་པ་དེ་འདྲ་བསམ་མྱོང་། དེ་འདྲའི་གི་བག་ཆགས་ཅིག་ཏན་ཏན་ཡོད་ས་རེད། བྱས་ནའི་ལས་ད་ཞུ་ང་རང་ངོས་ནས་ཅིག་ཆེན་པོ་བྱེད་ཀྱི་འདི་འདྲ་གང་ཡང་མེད། ཁོ་བྱེད་ཀྱི་བྱེད་ཀྱི་སོ་སོ་ཅིག་བཟོ་ལྟ་འདྲ་ཞིག་ཐོན་ལས་ས། ལགས་སོ་ལགས་སོ། དེ་ནས་ཁྱོད་རང་གི་ད་བཅར་འདྲི་དེ་ཚོ་ནང་མི་སྣ་བདམས་དུས་སྐབས་ལ་ག་རེ་གཙོ་བོ་འཛིན་གྱི་ཡོད། རྩ་འཛིན་འདྲ་བོ་ག་རེ་བྱེད་ཀྱི་ཡོད། རེད། ངས་འདི་བསམ་གྱི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་ཁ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 ་ཡོད་པ་རེད་པ། རྒྱབ་ལྗོངས་ཁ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 ་འདི་ཡོད་རེད། ཡོད་ཆོག་གི་རེད། ཡོད་དགོས་ཀྱི་ཡོད་རེད་པ། སོང་ཙང་འདི་སྤྱི་ཚོགས་ནང་ལོགས་མར་ངོ་སྤྲོད་བྱས་བྱས་བསམ་ཚུལ་ཁ་ཁ་ཡོད་པ་དེ་ཚོ་མཉམ་དུ་བགྲོ་གླེང་གནང་རེད་པ། བཀའ་མོལ་ཞུས། ད་ལྟ་ང་དང་ཁོ་མ་ཡིན་པ་བྱས་བྱས་ང་རང་ཚོ་མཉམ་དུ་བསམ་ཚུལ་བགྲོ་གླེང་གནང་། རྒྱབ་ལྗོངས་ཁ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 ་ཡོང་གི་ཡོད་རེད་པ། དེ་འདྲའི་ཐོག་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ཅིག་ངོ་སྤྲོད་བྱེད་དུས་སྤྱི་ཚོགས་ཁྱོན་ཡོངས་ལ་སྤོབས་པ་བྱེད་རོགས། ཨོ་ང་ཚོའི་སྤྱི་ཚོགས་ནང་འདི་འདྲས་འདུག་ད། ཕྱག་ལས་གནང་མཁན་འདི་འདྲས་འདུག་ད་ཟེར་བ། ལས་སྣེ་འདི་འདྲས་འདུག་ད་ཟེར་བྱས། ཨ་ནི་ཡང་སྤྱི་ཚོགས་ཁྱོན་ཡོངས་ལ་སྤོབས་པ་བྱས་ཅིག་དང་གཞོན་སྐྱེས་ཚོ་ལ་ཡང་མིག་དཔེ་སྟོན་རོགས་བྱས་འདུག་ང་ཡང་མ་འོངས་པ་འདི་འདྲས་བྱེད། རྗེས་མ་ང་ཚོ་སྔོན་མ་སློབ་གྲྭ་ལ་དམིགས་ཡུལ་འགའ་ཤས་ཤིག་མ་ཞིག་ཡོད་མ་རེད། བོད་པ་ལབ་ན་ཕལ་ཆེར་འདི་འདྲས་བྱེད་ཐུབ་ཀྱི་ཡོད་ན་བསམ་བསམ་འདྲ། ད་ཕྱིས་སུ་ཡར་མར་འགྲོ་བའི་སྐབས་སུ་བོད་པ་འདི་འདྲས་བྱས་འདུག་ཕ་གིར་འདི་འདྲས་ཤིག་འདུག་ལབ་དུས་ཨ་ནི་ཡང་སྤྱི་ཚོགས་ཁྱོན་ཡོངས་ལ་འདི་བྱེད་དགོས་ད་ཅིག་བསམ་བློ་གསར་བ་ཅིག་མིག་དཔེ་ཟིན་མེད་འགྲོ་བྱུང་གི་འདུག་འོ་འདི་འདྲས་ཡོང་གི་འདུག་འདི་འདྲའི་གི་མི་སྣ་རྩ་འཛིན་བྱས་ཡོད་ལབ་དགོས་ར། སྤྱི་ཚོགས་ནང་གི་གནས་སྟངས་མང་པོ་ཅིག་ལ་རྒྱུས་ལོན་བྱས་ནས་ཡོང་དུས་སྐབས་ལ་ཡ་བུ་ཆུང་ལགས་ཀྱི་མི་སྣ་གདན་འདྲེན་བྱེད་ཕྱོགས་དེའི་སྒང་ལ་མི་མང་གི་ནང་ལ་བསམ་ཚུལ་ཁ་ཤས་ཡོང་གི་ཡོད་ས་རེད། ཁ་ཤས་དེ་འདྲའི་གི་ཁྱོད་ཚོ་ཕལ་ཆེར་བགྲོ་གླེང་དེ་འདྲའི་ཡང་བྱུང་ཡོད་ས་རེད་རོ། དེ་འདྲའི་ཡིན་ན་ད་ཁ་ཤས་ད་དགའ་མ་དགའ་ད་དེ་འདྲའི་བཤད་གི་རེད་དེ་ཡ། ཁ་ཤས་ཁ་ཤས་ཅིག་ཁོ་ཡིག་ཆ་དང་ཁོ་ག་རེ་སྒང་ནས་ཡིན་ན་རྒྱབ་ལྗོངས་ཀྱི་སྒང་ནས་བདེན་དཔང་དང་དེ་འདྲའི་ཡོང་རྒྱུ་གི་མི་སྣ་དེ་འདྲས་ཡོད་ས། དཔེ་ལྟར་ན་ལ་ཕར་རྒྱབ་དང་འབྲེལ་བ་ཡོད་རྒྱུ་གི་མི་དང་། དེ་ཚོ་འདི་འདྲའི་གི་གནད་དོན་གྱི་སྒང་ལ་ཁྱོད་རང་གི་མི་སྣ་བདམས་པ་དང་འདི་ཚོ་རྒྱབ་ལྗོངས་ཁྱོད་རང་ངོ་མ་ཤེས་ཀྱི་ཡོད་པས་ག་འདྲ་ཡིན། ཆ་ཚང་བ་ཤེས་ཀྱི་ཡོད་པས་ལབ་ན་ཤེས་ཀྱི་མེད་རེད་བ། རེད་མ་རེད་ཟེར་ང་ལ་གང་ཡང་བཤད་མཁན་མེད་རེད་བ། ཁོ་རང་ཁོ་རང་ལམ་ཁ་ཅིག་ཡོད་འགྲོ། དེ་ནས་ང་ཚོའི་སྤྱི་ཚོགས་ནང་ལོགས་སྤྱི་ཚོགས་ཆུང་ཆུང་ཡོད་པ་དེ་ད་དུང་ཆུང་བཏང་བྱས་བྱས་རེད་བ། གཅིག་རེད་གཉིས་རེད་ཟེར་བྱས་ཁོ་དཔང་རྟགས་གང་ཡང་ཡོད་མེད། ངས་པར་གཅིག་གཉིས་དང་རྩོམ་གཅིག་གཉིས་ཀྱིས་མི་དེ་འདི་རེད་འདི་མ་རེད་ཟེར་བྱས་ཐག་ཆོད་ཐུབ་ཀྱི་རེད་བསམ་གྱི་མི་འདུག་ར། དེ་འདྲའི་ཐོག་ངས་ཀྱི་ད་སྤུ་གུ་ཆུང་ཆུང་གི་གཅིག་ནི་ང་ཉམས་མྱོང་གང་ཡང་བསགས་མེད་ཙང་འདི་ཡིན་འགྲོ། སྤུ་གུ་ཆུང་ཆུང་བསམ་བློ་འགྲོ་ཚེ་འདི་རེད། ང་རང་རང་ཐུག་བྱས་བྱས་ག་འདྲས་རེད་ཤག་ཚོར་བ་ག་རེ་སླེབས་ཀྱི་འདུག་ཁོ་ལ་གལ་སྲིད་མི་གཅིག་གིས་འདི་འདྲས་ལབ་ཀྱི་ཡོད་ན་ཁོ་རང་ག་རེ་ཚོར་གྱི་ཡོད་ས་རེད། ཁོ་རང་ངོས་ནས་འདི་ལ་འགྲེལ་བཤད་ག་རེ་རེད་བྱས་ན་འདི་འདྲས་བསམ་ཡས་བྱོས་ར། འདི་ང་ཡང་སེ་ཚོར་གྱི་འདུག་འདི་འདྲའི་ཐོག་ནས་ངས་དངོས་སུ་བཅར། འདི་འདྲའི་སྐོར་ལ་བཀའ་མོལ་ཞུ་བ་འདི་འདྲའི་འགའ་ཤས་བྱུང་ཡོད་རེད། འགའ་ཤས་ཅིག་ཡང་བཅར་འདྲི་བྱས་ཚར་རེད། ངས་ཀྱི་བྱས་འདི་བཅར་འདྲི་བྱས་འདི་ཁོ་ལ་ཕར་རྒྱབ་དང་འབྲེལ་བ་ཡོད་པའི་ཐོག་ནས་ངས་བཅར་འདྲི་བྱེད་རྒྱུ་འདྲ་གང་ཡང་མ་རེད། ངས་ཀྱི་དམིགས་ཡུལ་དེ་གཞན་དག་ཞིག་རེད། འོ་ཁོ་རང་གི་ཕྱག་ལས་འདི་འདྲས་ཞིག་གནང་གི་འདུག་འདི་ང་ཚོའི་སྤྱི་ཚོགས་ནང་དམིགས་བསལ་གསར་བ་ཞིག་རེད་ཤག་ཡང་ལྟ་སྟངས་ཁག་ཁག་ཅིག་རེད་ཤག་འདི་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་མོལ་ཞུ་ཐུབ་ན་བསམ་རེད། ཨ་ནི་ཡང་འདིའི་ཐོག་ལ་ཡང་ལྟ་སྟངས་དང་བསམ་ཚུལ་ཁག་ཁག་ཁག་ཡོད་ཆོག་གི་རེད་བ། ཡོད་ཀྱི་ཡོད་རེད། རེད། ཡག་པོ་འདུག་སྤྱིར་བཏང་། རེད། བུ་ཆུང་ལགས། སྤྱིར་བཏང་ནས་ད་སྤྱི་ཚོགས་ནང་ལ་བསམ་ཚུལ་ལ་ཡ་དེ་ད་མང་པོ་ཡོང་ཆོག་གི་རེད་བ། ཡོང་དགོས་ཡ་གི་ཡོད་རེད། བསམ་ཚུལ་གཅིག་མ་ཤེས་མེད་ཡ་གི་སྤྱི་ཚོགས་དེ་འདྲ་ཅིག་ཡིན་ན་སྤྱི་ཚོགས་བདེ་ཐང་ཡ་ཡོད་ཀྱི་མ་རེད། བསམ་ཚུལ་སྣ་ཚོགས་པ་མཉམ་དུ་གནས་ཐུབ་ནས་ཨ་ནི་སྤྱི་ཚོགས་ཅིག་གྲུབ་པ་ཡིན་ན་ཨ་ནི་སྤྱི་ཚོགས་དེ་བདེ་ཐང་རེད་བ། དེ་ཡིན་ན་ཡང་ང་ཚོ་བཙན་བྱོལ་ལབ་ནས་ང་ཚོའི་མགོ་ལ་ཐ་སྙད་ལྗིད་ཁོག་ཚ་པོ་ཅིག་ཡོད་རེད། ང་ཚོ་སོ་སོའི་ཕ་ཡུལ་ལ་ཡོད་མ་རེད། ཕྱི་ལོགས་ལ་ཡོད་རེད། མཐའ་མ་དེ་ལ་ང་ཚོ་དཀའ་ངལ་ཅིག་གི་དབང་གིས་བཙན་བྱོལ་བ་ལབ་ཡ་གི་ཐ་སྙད་ལྗིད་ཁོག་ཚ་པོ་དེ་ང་ཚོའི་མགོ་ལ་ཡོད་རེད། དེ་ཡིན་དུས་ད་ལྟ་མི་སྣ་དེ་འདྲའི་གི་རེད་བ། ལས་ཀ་ག་རེ་བྱེད་ཀྱི་ཡོད་ན་ཡང་བཅར་འདྲི་ཞུས་ན་འགྲིག་གི་རེད། དེ་ཡིན་ན་མཐའ་མ་གི་ས་མཚམས་དེ་ད་ཡ་ཅིག་ལ་ཕར་རྒྱབ་ད་དེ་འདྲའི་ཡོད་པ་ཡིན་ན་དེ་ཟི་ཡ་བསམ་ཚུལ་གཅིག་པ་མ་གཅིག་ན་ཡང་འགྲིག་གི་ཡོད་ལབ་ནས་བྱ་ཡ་འདྲ་བོ་དེ་འདྲའི་ཡོད་ན་དེ་རྩ་འཛིན་འདྲ་བོ་ཅིག་ཡོད་ར། དེ་ད་ག་ར་ང་ཚོ་གདམ་ག་ཡོད་མ་ར། རེད། གདམ་ག་ཡོད་པ་ཡིན་ན་ང་ཚོ་ཡ་ཚང་མ་འཆམ་པོ་བྱེད་ནི་འགྲོ་གི་ར། རེད། ད་རང་ད་དེ་ཕ་ཆོས་དང་འབྲེལ་བ་ཡོད་རེད་ཡོད་མ་རེད་ལབ་དེ་ཁོ་བསམ་ཚུལ་དོགས་པ་ཙམ་ཞིག་ར། ཁོ་ལ་འདི་དཔེ་ཞེ་པོ་ཅིག་དཔང་རྟགས་ཡོད་མེད་དེ་ཁོ་འདི་སྐད་ཆ་ ད་ཁ་ཚང་མ་ད་ཡིན་གྱི་མ་རེད། ཚང་མ་ད་དེ་ག་ལབ་དགོས་རེད་ཡ། རྟག་པ་ད་དེ་འདྲ་ཡོང་གི་རེད་བ། དགོངས་དག་ད་ངས་ཁྱོད་དེ་འདྲ་བྱེད་ཀྱི་བསྡད་རྒྱུ་འདྲ་བོ་མཐོང་སོང་། ཡིན་ན་ཡང་ནམ་རྒྱུན་ལས་ཀ་དེ་བྱེད་ཀྱི་ཡོད། ཡིན་ན་ཡང་ཚང་མ་ཡོད་ཀྱི་མ་རེད། དེ་ཡིན་ན་ང་ཚོས་ད་ལྟ་གླེང་གཞི་གྱུར་ཡོད་པ་གི་མི་གཅིག་གཉིས་དེ་ལ་ང་ཚོ་ལོ་བཅུ་ཕྲག་20་དེ་འདྲའི་གི་རྒྱབ་ལྗོངས་ལྡན་པ་གི་ཡིག་ཆ་དང་པར་དང་བརྙན་དང་དེ་འདྲའི་ཧ་གོ་ཡ་དེ་འདྲའི་རེད་བ། ད་དེ་ལས་ལྷག་ག་གི་བདེན་པ་ང་ཚོ་ཡ་སྐད་ཁུར་ཡོང་ཡ་མ་རེད། མི་གཤེགས་ནས་ནང་ལོགས་ལྟ་ཡ་ནི་ཡོད་མ་རེད་བ། ད་དེ་འདྲའི་གི་ཁོ་སྤྱོད་པ་གཏམ་སྤྱོད་ཅིག་གི་སྒང་ནས་ང་ཚོ་ཅིག་བརྩི་གི་ཡོད་རེད་བ། རེད། ངས་འདི་བསམ་གི་འདུག་ད་ང་རང་ཚོ་རྒྱ་མི་མཉམ་དུ་སྐད་ཆ་བཤད་ཡིན་ལབ་གི་ཡོད་ར། ང་རང་ཚོས་སྐད་ཆ་བཤད་བྱས་བྱས་གོ་བརྡ་འཕྲོད་ས་ཅིག་ལ་སྐད་ཆ་བཤད་མ་ཐུབ་པ་ལ་དེ་ལ་ཞེད་དགོས་ཡ་དང་སྐྲག་དགོས་ཡ་འདྲ་གང་ཡོད་རེད་བསམ་གི་འདུག་ངས་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་ར། ངས་ཁོ་རང་མཉམ་དུ་བཀའ་མོལ་ཞུ་དུས་ང་ཁྱེད་རང་གི་བསམ་ཚུལ་དེ་ལ་རྒྱབ་སྐྱོར་ཡོད། ཁྱེད་རང་གི་བྱེད་སྟངས་དེ་ལ་རྒྱབ་སྐྱོར་ཡོད་ལབ་ཀྱི་ཡོད་མ་ར། ཁོ་བཀའ་མོལ་ཞུ་གི་ཡོད་ར། བཀའ་མོལ་ཞུ་ཆོག་གི་ར། བཀའ་མོལ་ཞུས། རྒྱབ་ལྗོངས་ག་རེ་རེད་ཤག་འདི་གིས་མི་མང་པོ་ཡི་སེམས་ནང་ལོགས་ལ་ཡང་ཁོ་རང་ཚོ་ཁོ་རང་བསམ་བློ་ཅིག་ལི་རེད། ཡང་མང་པོ་ཅིག་མཁྱེན་གྱི་མེད་ན་ཤེས་འགྲོ་ར། ཤ་ད་ཤ་ལ་ར། ཅིག་ཨོ་དེ་འདྲས་སྤྱི་ཚོགས་ནང་ཁོ་སླེབས་ན་སྤྱི་ཚོགས་ནང་ལོགས་ལ་ཁོ་ར་སྤྲོད་ཅིག་ཆགས་འགྲོ་ར། དེ་གིས་ངས་ཁོ་མཉམ་དུ་སྐད་ཆ་བཤད་པ་ཙམ་གྱིས་ང་ཁོ་ལ་རྒྱབ་སྐྱོར་ཡོད་པ་དང་རྒྱབ་སྐྱོར་མེད་པ། བསམ་ཚུལ་མཐུན་གྱི་ཡོད་པ་དང་མཐུན་གྱི་མེད་པ་དེ་འདྲས་གང་གསུངས་མ་ར། དེ་སྔོན་ལ་ཞུ་བ་ནང་བཞིན་རེད། ངས་གི་ག་དུས་ནས་སྤྱོད་པ་འགྲོ་དེ་མི་དེ་ལ་ཅིག་རེད་ལབ་ཀྱི་འདུག་ན། ཁོ་སྤྱི་ཚོགས་ནང་ལ་སྐད་ཆ་ཞིག་གོ་ན་ང་རང་རང་ཐུགས་རྗེ་ཆེ། ཡིན་ན་མིན་ན་ཅིག་ཡོད་ར། ཁོ་ཚོས་ད་དེ་ཤེས་ཀྱི་རེད་བ། ཁོ་སྐད་ཆ་བཤད་སྟངས་ག་ནས་ཤེས་ཀྱི་རེད། དེ་ཡིན་ན་ང་ཚོས་ཁ་ལོ་སྐད་ཆ་བཤད་ནས་ཁོ་ཚོའི་ཁ་ལ་ཉན་ནས་དེ་ལ་ཆ་བཞག་གི་ཡིན་པ། ཡང་ན་ཁོ་ཚོ་གི་རྒྱུན་རིང་པོ་གི་གནས་ཚུལ་དེ་ཚོ་ལ་ཆ་བཞག་གི་ཡིན་པ། དེ་སྐད་ཆ་ཅིག་ཡོད་ར། ད་དེ་འདྲ་ཏན་ཏན་དེ་འདྲའི་ཐོག་ནས་གཟབ་གཟབ་བྱེད་དགོས་ཏན་ཏན་ཡོད་འགྲོ་ར། བྱས་ནས་ལས་རེད་མ་རེད་ང་ལ་གང་ཁུངས་སྐྱེལ་མེད་ར། ཁོ་གཞུང་ལ་གལ་སྲིད་གཞུང་རེད་སྒྲིག་འཛུགས་ཁག་ལ་ཁུངས་སྐྱེལ་ཡོད་ན་སྒྲིག་འཛུགས་ཁག་གིས་གནང་ཡ་བྱེད་ར། ད་འདི་གཟབ་གཟབ་གནང་དགོས་ཡ་ཅིག་རེད་ཤེས་ཀྱི་ཡོད་ར། ད་ངས་ཤེས་ཀྱི་མེད་པ་ཡིན་དུས་ར་ང་འདི་ལ་གང་ཁུངས་སྐྱེལ་ས་གང་མེད་ར། ཁྱེད་རང་འདི་རེད་ཤག་ཟེར་གྱི་མི་འགྲོ་གོ་མ་ར། ཡིན་ན་མིན་ན་ཟེར་གྱི་འགྲོ་གི་ཡོད་ར། འདི་གི་འདི་ཁག་ཁག་རེད་བསམ་གྱི་འདུག་དེ་གལ་སྲིད་ ཡིན་ན་མིན་ན་ལབ་ཡ་གི་ཉེན་ཁ་ཅིག་ཡོད་ར། དེ་ཁྱེད་ག་རེ་བྱས་ལངས་ཡིན་ནོ། ཉེན་ཁ་ངས་ཉེན་ཁ་ག་རེ་ནས་ལས་ཀ་ག་རེ་བྱས་ནས་ཉེན་ཁ་ཡོད་ར། ཉེན་ཁ་ལ་ཞེད་བསྡད་ཟེར་ན་ར། No, no, no. ཁྱེད་ཚང་མ་ལ་དེ་བྱས་པ་དེ་ལབ་གོ་མ་ར་ཡ། མི་གཅིག་གཉིས་དེ་གི་ཞུ་ཅིག་མེད་དུ་མི་རུང་བ་གི་བཅར་འདྲི་ཅིག་བྱེད་དགོས་ཡོད་ན་ད་གནས་ཚུལ་ཁ་ཁ་རེད་བ། ཡིན་ན་དེ་འདྲའི་མེད་ཀྱང་རུང་བ་ཡོད་ཀྱང་རུང་བ་རེད་བ། དེ་འདྲ་ཡིན། བྱས་ནས་ལས་ངེད་ཀྱི་བསམ་བློའི་ནང་ལོགས་དང་པོ་ནས་ཨོ་ཁོ་དེ་འདྲ་ཞིག་ལབ་ཀྱི་འདུག་ཁོ་གཙང་མ་བཟོ་ག་ཁྱེད་ངོ་མ་དེ་ཤེས་ཀྱི་ཡོད། ཁོ་ཚོ་བྱེད་དུས་དེ་འདྲའི་ད་ཁྱོད་མི་གཅིག་གཉིས་ཅིག་ཡིན་ཅེས་བྱུང་ཡོད་ར། སྤྱི་ཚོགས་ནང་ལོགས་ལ་དེ་འདྲ་ལབ་ཀྱི་འདུག་ཨ། སྤྱི་ཚོགས་ནང་ལོགས་ཁྱེད་མ་བྱེད་ལས་སྔོན་ལ་ཧ་གོ་གི་ཡོད། སྤྱི་ཚོགས་ནང་ལོགས་ལ་དེ་འདྲ་ཡོད་རེད་ཟེར་བྱས་དོགས་པ་རྣམ་རྟོག་དེ་འདྲ་ཡོང་གི་འདུག་ད་ཡིན་ནའི་ལས། ཁོ་ཡོང་ས་དེ་སྤྱི་ཚོགས་ཀྱི་སྐད་ཆ་ཞིག་རེད་བ། ད་ཁོ་ཏན་ཏན་གྱི་འདི་ལ་རྒྱུ་མཚན་ཅིག་ཡོད་འགྲོ། བྱས་ནས་ལས་ང་རང་རང་ཕར་འགྲོ་བྱས་བྱས་ཡང་དེ་འདྲའི་སྒང་ལ་སྐད་ཆ་ཞིག་དྲིས་ན་ག་འདྲ་ཡོད་ན་དེ་འདྲའི་བསམ་གྱི་འདུག་བསམ་བསམ། དེ་ཁྱོད་ཁོ་ཚོ་ལ་གདོང་པ་བསྟན་ནས་དྲིས་ཡིན་པས། ག་འདི། སྤྱིར་བཏང་ནས་དེ་འདྲའི་གི་དོགས་པ་ཡོང་མཁན་དང་གླེང་གཞི་ཡོད་མཁན་དེ་ ཁ་ཤས་ཤིག་བཅར་འདྲི་གཅིག་ནང་ལོགས་ལ་ཡོད་རེད། དེ་འདྲའི་ད་ལྟ་དཔེར་ན་ཆ་བཞག་ན། རྩོམ་དེ་མིང་མ་བཤད་ན་འགྲིག་གི་འདུག་རྩོམ་དེ་འདྲའི་ནང་ལོགས་ལ་དེ་འདྲའི་འདུག་དེ་འདྲའི་ག་འདྲ་རེད་ཟེར་བྱས། ཁོ་རང་ཚོས་ལན་ཁོ་རང་ཚོས་རྒྱབ་ཀྱི་རེད། དེ་ང་ཁོ་ལ་ཅིག་དཀའ་བོ་བཟོ་དགོས་ཡ་དང་ཁོ་རང་གི་ཚབ་བྱས་བྱས་ཡང་ཁོ་རེད་འདུག་རེད་མི་འདུག་དེ་འདྲའི་ལབ་ ཡིན་ན་ཁྱེད་དེ་ད་དབྱིན་ཇི་ནང་ལ་ཝོར་ཐི་ལ་རེད་ག་ལ་རེད། ད་དེ་དེ་འདྲའི་གི་ང་ཚོ་རྩ་འཛིན་འདྲ་བོ་ཅིག་ཡོད་ར། བཙན་བྱོལ་པ་ལབ་ནས་བཙན་བྱོལ་པ་གི་སྤྱི་ཚོགས་ལ་རྩ་འཛིན་ཅིག་ཡོད་རེད། ང་ཚོ་ག་རེ་ལྷ་ཁང་མེ་གིས་ཤོར་ན་འཛུམ་མེ་མེ། གཏོར་མ་ཁྱིས་ཟས་ན་འཛུམ་མེ་མེ་ལབ་ཡ་ཅིག་ག་དེ་འདྲའི་མ་ཡིན་པ་ཅིག་ང་ཚོ་ས་མཚམས་ཕྱི་མཚམས་ཏོག་ཙམ་དགོས་དུས་སྐབས་དེ་ལ། ཁྱོད་རང་གི་སྤྱི་ཚོགས་ནང་གི་དཀའ་རྙོག་དེ་ལ་གདོང་ལེན་བྱེད་ཡ། ཡིན་ནའི་ད་ལྟ་མི་དེ་ཚོ་ལ་བཅར་འདྲི་ཞུ་དགོས་ཡ་གི་ཁོ་ཚོ་གི་དེ་འདྲའི་གི་ཁོ་ཚོ་རླབས་ཆེན་པོ་རེད་པས། ཁྱོད་དེ་འདྲའི་གི་ཁོ་ཚོ་རྩ་ཆེན་པོ་མཐོང་གི་འདུག་དེ་བར་རོ་གི་ཅིག་ཡོད་ར། ད་ཁྱོད་ཀྱི་ལ་གསུང་གི་ཡོད་མེད་དེ་ང་མགོ་ཚོས་ཀྱི་ཡོད་མ་རེད། འདི་གི་ལན་ཁ་ཐུག་ཐེབས་ཀྱི་ཡོད་མེད་ད་ཧ་མ་སོང་། བྱས་ནས་ལས་ང་ཚོ་མང་པོ་ཅིག་འདུག་ལྟ་བ་དང་ཡང་རྒྱབ་ལོགས་ནས་ལྟ་བ་ཏོག་ཙམ་ཁག་ཁག་ཡོད་རེད་བ། ང་ཚོ་མང་པོ་ཅིག་གིས་ཁོ་དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེ་བྱེད་ཀྱི་མི་འདུག་བོད་པའི་སྐོར་ཤེས་ཀྱི་མི་འདུག་བསམ་གྱི་ཡོད་པ་ཡིན་ཟེར་ན། མང་པོ་ཅིག་ཡང་རྒྱལ་བ་རིན་པོ་ཆེ་དངོས་སུ་མ་མཇལ་བ་དང་། དེ་འདྲའི་བོད་དོན་སྐོར་ལ་མ་ཤེས་པ་མཐོང་ཡང་རྒྱབ་ལོགས་ལ་ཕྱག་ལས་གཞན་དག་ནུས་པ་ལྡན་པ་ཡིན་དེ་གནང་ཐུབ་ཀྱི་ཡོད་འགྲོ་ར། འདི་ཚོ་སྒང་ལ་ཡང་དགོངས་པ་བཞེས་དགོས་ཡོད་འགྲོ་ཞུ་ར། རེད། ད་ངས་ད་ལྟ་བཤད་ཡ་དེ་ཚོ་སྐུ་མདུན་དང་ད་ལྟ་འདི་ཚོ་སྤྱི་ཚོགས་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་སོ་སོ་ལ་ཚུར་འབྲེལ་བ་མེད་རུང་ཕ་གི་ལ་འབྲེལ་བ་ཡོད་རེད་ད། དེ་ནས་འདི་ལ་དཔེ་ཁོ་དོགས་པ་རྣམ་རྟོག་དེ་འདྲ་ཡོད་པ་ཡིན་ཟེར་ན་ཁོ་ལམ་ཁ་ཅིག་ཏན་ཏན་ཡོད་འགྲོ་བསམ་གྱི་འདུག་ར། ལམ་ཁ་ཅིག་ཁོ་གཅིག་ནི་ད་ང་ཚོ་མང་པོ་ཅིག་བོད་ལ་འགྲོ་མཁན་ཚོ་ལ་ཡང་དོགས་པ་གནང་མཁན་ཅིག་ཡོང་གི་འདུག་བོད་ནང་ལོགས་འགྲོ་ བོད་ལ་འགྲོ་མཁན་རང་ཡིན་པ་ཡིན་ན་ད་དོགས་པ་སྐྱེ་ཡོད་ན་ད་ཡིན་ན། བོད་ལ་འགྲོ་བ་ཙམ་མ་ཡིན་པ་བྱས། བོད་ཡར་རྒྱས་འགྲོ་ཡོད་རྒྱུ། བོད་ནང་གི་གནམ་ཡག་པོ་ཡོད་རྒྱུ། ས་ཡག་པོ་ཡོད་རྒྱུ། ཞུ་པར་རྒྱབ་དྲིལ་བསྒྲགས་དེ་འདྲ་བྱས་ན་བོད་ནང་གི་ས་དང་གནམ་དང་རྩྭ་ཐང་དང་དེ་ཚོ་སྔོན་མ་རྒྱ་མི་མ་ཡོང་ནས་ཡག་པོ་ཡོད་རེད། དེ་རང་བྱུང་གཅིག་རེད་བ་ཡ། དེ་ལས་ལྷག་གི་བོད་ནང་གི་བོད་མི་ལ་དཀའ་ངལ་དང་དེའི་རྒྱབ་ལྗོངས་ལ་མང་པོ་ཅིག་ཡོད་རེད། བཤད་མ་ཐུབ་རྒྱུ་དེ་ང་ཚོ་བོད་དང་བོད་མིའི་མགྲིན་ཚབ་ཡིན་ལབ་ཀྱི་ཡོད་མ་རེད་པས། བཙན་བྱོལ་བ་དེ་ཚོ་ཕྱོགས་གཞན་པ་ཅིག་ནས་བོད་ལ་འགྲོ་མཁན་རང་ལ་ད་ཅང་སྐད་བཤད་མཁན་ཡོད་ན་ད་ག་ལ་ན། ཕ་མ་དང་དེ་ཚོ་ཡོད་རེད་ཁོ། ང་ཚོ་ཕ་གི་ལ་ས་སྐྱེས་རྡོ་སྐྱེས་རེད་བ། ཁྱོད་ཡང་ཕ་གི་ནས་ཡོང་རྒྱུ་རེད། ད་ཡིན་ན་ཡང་ཁོ་འགྲོ་ན་འགྲོ་སྟངས་ཡོད་ར། ཡོད་མ་རེད། ཕ་ཕྱོགས་ནས་བྱེད་སྟངས་ཤིག་ནོར་གི་འདུག་བསམ་གྱི་ཡོད་པ་ཡིན་ཟེར་ན་མཚམས་མཚམས་སོ་སོ་ཆུང་ངོས་ནས་དེ་དམ་པོ་ཞུ་ཞིག་གནང་། ཅིག་འདི་བྱེད་ཆོག་འདི་བྱེད་མ་ཆོག་ལ་འདི་ལས་ག་འདྲས་ཡིན་ན་རེད་བ། རེད། འདིའི་ཐོག་ནས་ཕ་གིའི་རང་དབང་མི་འདུག་འདི་གང་ལ་ང་ཚོ་ད་རང་དབང་མི་འདུག་ཟེར་གྱི་ཚུར་གྲོས་ལས་རེད། ཡང་དེ་ང་རང་ཚོ་ཅིག་ཅིག་བྱེད་ཆོག་དང་མ་ཆོག་དང་དེ་འདྲས་མང་པོ་ཅིག་བཟོ་གི་བསྡད་ཟེར་ན་རེད་བ། ག་ཚོད་ཐུགས་ཕན་གསོ་གི་ཡོད་ན་ད་ད་དེ་བྱེད་ཆོག་དང་མ་ཆོག་ཞིག་བ་ར་ཡ། དེ་མཐའ་མ་དེ་ལ་ང་ཚོ་སྤྲད་ཡོང་དགོས་ཡ་གི་རྒྱུ་མཚན་དེ་སྒང་ལ་ཐུག་བསྡད་ཡོད་ར། རེད། དེ་ཡིན་ཙང་གཞན་པ་བྱེད་མ་ཆོག་ཆོག་དང་མ་ཆོག་ཁྱོད་སྐྲ་སེར་པོ་བཟོ་ན་འགྲིག་པ་རེད། མིག་སྔོན་པོ་བཟོ་ན་འགྲིག་ཁྱོད་བུ་བུ་མོ་བཟོ་ན་འགྲིག་པ་རེད། ག་རེ་བྱེད་ན་འགྲིག་པ་རེད། ད་ཡིན་ན་ཡང་ཁོ་མཐའ་མ་དེ་ལ་ང་ཚོ་སྤྲད་ཡོང་དགོས་ཡ་གི་རྒྱུ་མཚན་དེ་དྲན་པ་བརྗེད་དེ་ནང་མི་བཏང་བཏང་ན་འགྲིག་གི་ཡོད་ན་དེ་ཡོད་ཨ། ད་དང་པོ་ཨ་ནི་ཁོ་དགོས་ཀྱི་མི་འདུག་ང་ཚོ་བཙན་བྱོལ་ཟེར་ཡ་གི་ཐ་སྙད་དེ་དགོས་ཀྱི་མེད་རྒྱུ་འདྲ་བོ་མཐོང་གི་འདུག་ར། དེ་ནས་ད་བུ་ཆུང་ལགས་ད་ལྟ་བར་དུ་མི་དེ་འདྲའི་མང་པོ་བཅར་འདྲི་ཞུས་ནས་ཁྱོད་རང་ག་འདྲའི་འདྲ་བོ་མ་འདྲ་བ་མང་པོ་ག་རེ་མཐོང་སོང་། ད་དཔེ་མང་པོ་བཅར་འདྲི་བྱས་སོང་། མི་ག་ཚོད་བཅར་འདྲི་བྱས། མི་200ལ་ཡིན་པ། 200ལྷག་ད་བཏོན་ཚར་བ་200ཟེར་བ། བཏོན་ལྷག་བསྡད་པ་མང་པོ་ལྷག་བསྡད་པ་ར། དེ་འདྲའི་བཏོན་ཏན་ཏན་འདི་ཡོང་གི་འདུག་སྤྱི་ཚོགས་ནང་ལོགས་ལ་ཅིག་དེང་གི་སྤོབས་པ་ཤུགས་ཆེན་པོ་ཡོང་གི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མཚམས་མཚམས་ང་ཚོ་སུན་སྣང་བྱུང་གི་འདུག་ང་ཚོས་མཐོང་ཡ་འགའ་ཤས་མཐོང་གོ་ཡ་འགའ་ཤས་གོ་སོང་ན་སུན་སྣང་བྱུང་གི་འདུག་སྤྱི་ཚོགས་ནང་བྱས་ནས་ལས་རྒྱབ་ལོགས་ལ་ཏོག་ཙམ་ས་ཆ་ག་ས་ག་ལ་འགྲོ་མི་འདྲ་མི་འདྲ་ཐུག་ཁོ་ཚོའི་བསམ་ཚུལ་ཉན་བྱེད་དུས་རྒྱབ་ལོགས་ལ་འགའ་ཤས་ལྷིང་པོ་བྱས་ནས་རེད་བ། ཕྱག་ལས་ཧུར་ཐག་པ་བཏང་གནང་མཁན་མང་པོ་ཡོང་གི་འདུག་དེ་རིགས་ཐོག་ནས་སྤྱི་ཚོགས་ལ་སྤོབས་པ་ཆེན་པོ་འདུག་གཉིས་ནས་ང་ཚོའི་སྤྱི་ཚོགས་ནང་ལ་འདི་འདྲས་འདུག་ད་འདི་ཐུབ་ཀྱི་འདུག་ད་འདི་འདྲས་བྱེད་མཁན་འདུག་ད་ཟེར་བ་འདི་འདྲས་བྱས་ཡོང་གི་འདུག་གཉིས་ནས་མི་ག་ཚོད་མང་བ་ཐུག་སོང་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཏིང་ཟབ་ལོས་བྱོས་ར་འདི་ཤུགས་ཆེ་རུ་ཆེ་རུ་ཧ་གོ་ད་རང་བཞིན་གྱི་སྔོན་མ་སྐྱབས་སུ་མཆི་རྒྱལ་བ་རིན་པོ་ཆེ་ཟེར་བྱས་འདི་མིན་པ་བྱས་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་འདྲས་གཏིང་ཟབ་པོ་འདུག་བསམ་ནས་རང་བཞིན་གྱི་ཅིག་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་མཇལ་བ་ལ་མིག་ཆུ་ཤོར་ཡ་ཅིག་ཡོང་གི་འདུག་ནམ་རྒྱུན་འདི་ཤུགས་ཆེན་པོ་ཡོང་གི་འདུག་ག་རེ་ཟེར་ན། ད་ཉེ་ཆར་རེད་ཨ་ཊ་ལན་ཊ་དེ་བ་ལ་འགྲོ་བའི་སྐབས་སུ་དགེ་བཤེས་ནེ་གི་ལགས་ང་ཚོ་ཐུག་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་གི་སྔོན་མ་དགོངས་པ་བཞེས་སྟངས་ད་ཧང་སང་ཡ་རེད་ཤག་བསམ་བསམ་བྱུང་ར། ང་ཚོ་ས་ཆ་ད་ཁོ་ས་མོང་གོལ་ར་ཤི་ཡ་དེ་བ་ཡིན་པ་ནི་ལས་འཆར་སྤེལ་སྟངས་སྔོན་མ་དང་པོ་འགོ་བཙུགས་སྟངས་ར། རྒྱལ་བ་རིན་པོ་ཆེ་གི་སྔོན་མ་དུས་ཚོད་ཉག་ཕྲ་བའི་སྐབས་སུ་དུས་ཚོད་འདང་གི་ཡོད་མ་རེད། བྱས་ནས་ལས་ས་མཚམས་དེ་བ་ལ་ཡང་སེ་ཡང་སེ་འགྲོ་དགོས། ཧི་མ་ལ་ཡ་རི་རྒྱུད་རེད་བ། ད་དེ་ཚོ་གཞི་ནས་མགོ་ཚོས་ཡ་བྱུང་གི་ད། སྔོན་མ་མགོ་ཚོས་ཀྱི་ཡོད་མ་རེད་མ་གཞི། ད་ད་ལྟ་གཞི་ནས་དེ་གི་རྒྱུ་མཚན་རྙེད་ཡ་བྱུང་ར། དེ་འདྲ་ཡང་སེ་ཡོང་གི་འདུག་དེ་ཁྱོད་རང་གི་མི་ལ་བཅར་འདྲི་བྱེད་རྒྱུའི་བརྒྱུད་རིམ་གྱི་ཁྲོད་ནས་ཁྱོད་ཀྱིས་ང་ཚོའི་ད་སྤྱིའི་ཆ་ནས་སྤྱི་ཚོགས་ཁྱོན་ཡོངས་དང་དེའི་ནང་ནས་ཀྱང་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་མཛད་པ་དེ་ཚོ་རྒྱ་ཆེ་ས་ནས་མཇལ་ཐུབ་ཀྱི་འདུག་ལབ་གོ་ར། རེད། མིའི་བརྒྱུད་བྱས་ཁྱོད་ལ་མང་པོ། ཨོ་ལགས་སོ་ལགས་སོ། ད་ཁྱོད་རང་ད་ལྟ་མུ་མཐུད་ནས་ད་གཅིག་པོ་བྱས་ནས་འདི་འདྲ་བྱས་བཅར་འདྲི་བྱས་ནས་ད་ད་ལྟ་རྒྱལ་ས་ཝ་ཤིང་ཊོན་ལ་སླེབས་འདུག་ར། ད་ནང་བཞིན་མང་པོ་འགྲོ་ཡག་གི་འཆར་གཞི་ཡོད་ཀྱི་རེད་བ། ཡོད། ད་ད་ག་བ་ག་བ་འགྲོ་ཡག་ཡོད། ད་ད་ལྟ་ང་ཚོ་ཞུ་ད་འགྲོ་ཡག་མ་རེད། བྱས་ནས་ལས་བལ་ཡུལ་ལ་ག་ལ་ང་ཙམ་ཞིག་སྐོར་ར་རྒྱབ་ཐུབ་བྱུང་རེད། ད་དེ་བལ་ཡུལ་རང་ལ་དེའི་ཆེད་དུ་འགྲོ་མཁན་སུ་འགྲོ་ཡག་མ་རེད། ལས་དོན་གཞན་དག་ཅིག་གི་ཆེད་དུ་འགྲོ་ཡོད་ཟེར་ན་ད་གློག་བརྙན་འཁྲབ་ཡིན་ནའི་ག་རེ་ཡིན་པ་ནི་གཅིག་ཆེད་དུ་འགྲོ་ཟེར་ན་ཨ་ནི་དེའི་ཞར་དང་ཞོར་ལ་ཡང་ང་རང་གི་དབྱིངས་ཡོད་པ་དེ་བྱེད་ཐུབ་ཀྱི་ཡོད་ར། ད་རྒྱ་གར་ལ་ཡིན་ཟེར་ན་ཡང་ང་ཚོ་ཚོགས་འདུ་འགྲོ་ཞིག་ལ་འགྲོ་བ་ཡིན་ཟེར་ན་ཨ་ནི་ཞར་དང་ཞོར་ལ་ཡང་སོ་སོའི་གི་དབྱིངས་ཡོད་པ་དེའི་ཆེད་དུ་དུས་ཚོད་ཏོག་ཙམ་བཏང་དེ་འདྲ་ཡོང་གི་ཡོད་ར། ཨ་ནི་ཡུ་རོབ་ཡིན་ནའི་རེད། ཡུ་རོབ་ས་ཆ་ག་ལ་ག་ལ་གང་འཚམ་མང་པོ་ཞིག་སྐོར་ཐུབ། ཨ་ནི་ད་བྱང་ཨ་རིའི་ཁུལ་ལ་འགོ་བཙུགས་ཚར་ཟེར་བ། རེད། ད་ལྟ་ད་དུང་དེ་ཡོང་གི་འདུག་སྔོན་མ་ང་ཚོའི་གི་སྤྱི་ཚོགས་ནང་ལ་འགའ་ཤས་ཤིག་ངོ་ཤེས་ཀྱི་ཡོད་ར། ད་དེ་སླེབས་དུས་གཅིག་གིས་གཅིག་ངོ་སྤྲོད་བྱེད། གཅིག་གིས་གཅིག་ངོ་སྤྲོད་བྱེད། མི་མང་པོ་ཞིག་ལྷག་འདུག་ད་དེ་མཇུག་མ་ཡང་བསྐྱར་ཅིག་ཡོང་དགོས་བྱུང་ས་རེད། དེ་ཅིག་བྱས། ད་ལྟ་ད་འབྲེལ་བ་གནང་མཁན་མང་པོ་འདུག་དེ་འདྲ་འབྲུག་ཁུལ་ལ་དེ་འདྲའི་བོད་པའི་གི་དེ་འདྲ་ཡོད་རེད། དེ་འདྲས་བྱས་ཡོང་ཐུབ་ན་གསུང་མཁན་ད་རེད། གནས་སྟངས་མང་པོ་ཞིག་བསྟུན་དགོས་ཀྱི་འདུག་ད་ལྟ་སོག་པོ་ཁུལ་ལ་ཅིག་ཡོང་ཐུབ་ན་གསུང་མཁན་འདུག་ཧི་མ་ལ་ཡ་གི་རི་རྒྱུད་ཁུལ་ལ་ཅིག་ཡོང་ཐུབ་ན་ཡག་པོ་ཡོང་ས་རེད། དེ་འདྲས་གསུང་མཁན་འདུག་མང་པོ་ཅིག་ཡང་བལ་ དེ་འདྲ་བལ་ཡུལ་གྱི་ས་མཚམས་དོལ་པོ་འདུག་ཨ། དེ་འདྲ་ནི་ད་བོད་ལ་འཚོལ་ག་འགྲོ་ན་རྙེད་མ་རེད། ང་ཚོའི་དེ་ལུང་པ་ལ་རྙེད་ཀྱི་ཡོད་འགྲོ། དེ་ཕེབས་ད་དེ་དེ་འདྲ་ནི་ཅིག་བྱེད་མ་ཐུབ་ན་མ་འོངས་པ་བརླག་འགྲོ་གི་རེད། དེ་འདྲའི་བསམ་ཚུལ་ཡོད་མཁན་མང་པོ་འདུག་ད་དེ་ཚོ་ཚང་མ་སོ་སོ་མི་གཅིག་ཡིན་དུས་ར་ལམ་སང་བྱེད་ཐུབ་ཡ་ཁག་པོ་འདུག་ཨ། ག་ལེ་ག་ལེ། ཁྱོད་རང་གི་འཆར་གཞི་ད་ལྟ་མུ་མཐུད་ནས་ཁྱོད་རང་གཅིག་པོ་བྱེད་ཡ་ཡིན་པས། ད་ཟིག་གི་ཟིག་གི་བྱས་ར་བ། ག་རེ་ཟེར་ན་དེ་འདྲ་འདི་ཞེ་པོ་ཅིག་ང་ད་ག་རང་ག་ལ་པོ་རོ་ཕེ་ཤན་གང་མ་རེད་བ། འདི་ངེད་ཀྱི་ལས་ཀ་གཙོ་བོ་ཆགས་ཀྱི་ཡོད་མ་རེད། འདི་ག་ལབ་དགོས་རེད། ཁྱོད་རང་ལས་ཀ་གཙོ་བོ་ག་རེ་རེད། ད་ང་སློབ་ཕྲུག་ར། དེ་འདྲ་ཚེ་འདི་ར་སོ་སོ་ར་བྱེད་ནི་ལས། འདི་བྱེད་ཀྱི་ཅིག་ཡང་འདི་གི་འདི་ལ་ཅིག་ག་ལབ་དགོས་རེད། དགའ་སྣང་ཅིག་སླེབས་འདུག་ཨ། འདི་སོ་སོའི་གི་ད་ཇ་པན་གྱི་ཚིག་དེ་མ་སོང་ཨི་ཀི་གའི་སོ་སོའི་གི་འདོད་པ་ཡོད་པ། སོ་སོའི་གི་བྱེད་ཐུབ་ཡ་ཡོད་པ། ང་ཚོའི་ཉི་ཧོང་གི་སྐད་ཤེས་འགྲོ་མེད། རེད། ད་འདི་ལ་འདི་ང་ཚོའི་གི་ནམ་རྒྱུན་ལས་གནས་ག་རེ་ཞིག་བདམས་པ་ཡིན་ཟེར་ནས་འདི་ལ་ཕྱོགས་བཞི་ལ་བལྟ་དགོས་གསུང་གི་འདུག་སོ་སོ་འདི་ལ་དབྱིངས་ཡོད་མེད་ཅིག་ད་འདི་ལ་ང་དབྱིངས་ཡོད་པ་འདྲ་བོ་ཞིག་འདུག་ར། ད་སོ་སོས་འདི་བྱེད་ཐུབ་ཀྱི་འདུག་མི་འདུག་ཕལ་ཆེར་ད་བྱེད་ཐུབ་ཀྱི་ཡོད་པའི་བཟོ་འདྲ་ཞིག་ད་དུང་མ་འདང་བ་མང་པོ་ཡོད་ར། ད་འདི་ལ་ཤུགས་ཤིག་བརྒྱབ་ན་བྱེད་ཐུབ་ཡ་འདྲ་བོ་ཞིག་རེད་འདུག་ད་འདི་སྤྱི་ཚོགས་ལ་ཐུགས་ཕན་གསོས་ས་རེད་མ་རེད་གསུངས་པ་དེ་ལ་ར། འདི་ཏན་ཏན་སྤྱི་ཚོགས་ལ་ཐུགས་ཕན་གསོ་བ་མང་པོ་ཡོང་གི་འདུག་འདི་བརྒྱུད་ནས་ཕར་ཚུར་མི་སྣ་ངོ་སྤྲོད་བྱེད་བྱེད་ཡང་ལས་གཞི་གསར་བ་དེ་འདྲ་ཡོང་གི་འདུག་ར། འདིའི་བརྒྱུད་ནས་ཡང་བཟའ་ཚང་ཐུག་མཁན་འདྲ་ཡོང་གི་འདུག་སྤུན་ཀྱག་བརླག་བསྡད་པ་རྙེད་པ་དེ་འདྲ་ཡོང་གི་འདུག་ར། ད་འདྲ་འདྲ་ཡོང་བསྡད་འདུག་འདིའི་བརྒྱུད་ནས་ཡང་ཅིག་ཅིག་ནི་སེམས་ཤུགས་ཕར་ཚུར་ཕར་རེ་རེ་བསམ་ཚུལ་བྱས་ནས་འདི་འདྲ་ཡོང་བསྡད་འདུག་ཨ་ནི་བཞི་པ་དེ་ལ་ད་འདིའི་བརྒྱུད་ནས་སོ་སོ་འཚོ་བ་ཅིག་སྐྱེལ་ཐུབ་ས་རེད་མ་རེད་ལ། ད་དེ་འདྲའི་ཆ་ལ་ཁག་པོ་ཡོད་རེད་ང་ཚོའི་སྤྱི་ཚོགས་ནང་། ད་ཁྱེད་དེ་སོང་དུས་ང་ད་ག་རང་འགྲོ་བ་ད་ག་རང་འགྲོ་ཤག་སྒེར་གྱི་འཚོ་བ་སྐྱེལ་ཐུབ་ཀྱི་འདུག་དེའི་སྒང་ལ་ཅིག་ཡོང་གི་འདུག་མི་གི། ད་འདི་དཔལ་འབྱོར་གྱི་ཡོང་ཁུངས་དེའི་སྒང་ནས་འཚོལ་ཐུབ་ཀྱི་འདུག་དེའི་བརྒྱུད་ནས་འཚོ་བ་སྐྱེལ་ལབ་ན་ད་འཚོ་བ་ག་རེ་རེད་ཟེར་ཅིང་འཚོ་བ་མི་སོ་སོའི་གི་འཚོ་བ་སྐྱེལ་སྟངས་དེ་ཁ་ཁ་ཡོད་རེད། ཨིན་ཁམ་ལ་དགོས་ར། ད་དངུལ་ཅིག་ཡོང་གི་ཡོད་རེད་པས། ག་ཚོད་ཙམ་ཡོང་གི་རེད། ག་ཚོད་ཙམ་ཡོང་གི་ཡོད་རེད། ད་འདི་འདི་རེད་ད། འདི་རང་གི་ད་ང་ཚོ་སྤྱི་ཡོངས་ཀྱི་མིའི་མི་ཚེ་སྐྱེལ་འཚོ་བ་སྐྱེལ་ལབ་རྒྱུ་ར། འདི་ང་ཚོའི་སྤྱི་ཚོགས་ནང་ཁག་པོ་རེད་བསམ་གྱི་འདུག་ང་ཚོའི་གི་མི་འབོར་ཆ་ནས་རེད། གང་ཅིའི་ཐོག་ནས་ད་རྒྱལ་ཁབ་གཞན་དག་རྒྱ་གར་རེད། ཕྱི་རྒྱལ་ཁག་ལ་འདི་འདྲ་ཡོང་གི་ཡོད་འགྲོ། དུས་ཚོད་ཆ་ཚང་ད་ག་རང་བཏང་བྱས་འདི་ལས་ཀ་རང་གི་ངོ་བོ་ཐོག་ནས་གནང་ཐུབ་མཁན་མང་པོ་ཡོང་གི་འདུག་མ་ཟད་ད་དུང་མི་གཞན་པ་ལ་ལས་ཀ་སྤྲད་ཐུབ་མཁན་ཡོང་གི་འདུག་ད་ང་ཚོའི་སྤྱི་ཚོགས་ནང་ཀེམ་ར་མེན་ལས་སོ་སོ་བྱེད་དགོས་རེད་ར། ཨེ་ཌིཊ་བྱས་པ་ཚང་མ་སོ་སོ་བྱེད་དགོས་རེད། ག་ཅི་འདི་གླ་ཆ་སྤྲད་དགོས་ཀྱི་ཡོད་ར། སོང་ཙང་ད་གླ་ཆ་སྤྲད་ཐུབ་ཀྱི་མེད་པ་ཡིན་དུས་ཚང་མ་སོ་སོ་བྱེད་དགོས་ཀྱི་ཡོད་ར། བྱེད་ནས་ལས་འདི་བསམ་གྱི་འདུག་དེ་འདྲའི་ཆ་ལ་ར། དེ་འདྲའི་ཆ་ལ་ཁོ་འཚོ་བ་ཞིག་སྐྱེལ་མ་ཐུབ་ནས་ཏན་ཏན་འདི་ཡང་ལམ་ཁ་ཅིག་བཟོ་ཐུབ་ཡ་ཡོད་འགྲོ་བསམ་གྱི་འདུག་ཡང་དངུལ་ཅིག་ཡོང་ཡ་ཡོང་གོ་ལ། གང་ལྟར་འདི་ཡུ་ཊུབ་ཀྱི་ཁོ་རང་གི་འགྲོ་སྟངས་ཀྱི་ཐོག་ནས་ར། དེ་ལྟར་Google AdSense ལས་ར། དེ་འདྲའི་གི་ཐོག་ནས་རེ་ཝེ་ནིའུ་ཅིག་ཇེ་ནེ་རེཊ་བྱེད་ཐུབ་ཀྱི་ཡོད་རེད། ད་འདི་འཚོ་བ་སྐྱེལ་དང་འདི་ཁ་ཁ་ར། ད་སྤྱི་ཚོགས་གཞན་དག་ལ་འདི་གི་ཡང་འཚོ་བ་སྐྱེལ་ཐུབ་ཀྱི་ཡོད་རེད་ར། ང་ཚོའི་སྤྱི་ཚོགས་འདི་ད་ཆེ་ཆུང་ག་ཚོད་ཟེར་ནས་འཛིན་ད་ཆེ་ཆུང་ག་ཚོད་ཀྱི་ནང་ནས་ཕལ་ཆེར་ད་ཡུ་ཊུབ་པར་ཁ་ཤས་ན་ཁོ་སྐད་ཡིག་གཞན་པ་ནང་མང་པོ་ཅིག་འདུག་བོད་པ་དེ་ཚོ་ལ་ཡིན། ད་ཡིན་ན་དེ་ཚོ་ཡིན་ན་ཁོ་ལྟ་མཁན་ད་རྗེས་འདེད་པ་ས་ཡ་དེ་འདྲ་ཡོང་མཁན་བྱུང་བསྡད་འདུག་ད་བུ་ཆུང་ལ་ཡིན་ན་བོད་སྐད་རང་གི་སྒང་ནས་བྱེད་དགོས་རེད་བ། དེ་ཡིན་དུས་ད་ལྟ་ཡི་ལྟ་མཁན་མང་པོ་གི་གྲས་ཆགས་ཀྱི་ཡོད་རེད་བ། རེད། ད་འདི་གི་ཁོ་སོ་སོ་ལ་འདོད་པ་ཁེངས་ཡ་བྱུང་ར། འདི་གི་དཔལ་འབྱོར་མང་པོ་བཟོ་ཐུབ་ཀྱི་འདུག་འདི་དཔལ་འབྱོར་འདི་ལས་ལྷག་ག་དཔེར་ན་ཆ་བཞག་ན་འགྲོ་སོང་བཏང་མི་དགོས་ཐོག་ནས་དཔལ་འབྱོར། དཔེར་ན་ཆ་བཞག་ན་ད་ང་དེ་ཝ་ཤིང་ཊོན་སླེབས་རེད། ནམ་རྒྱུན་མི་གཅིག་སླེབས་ཡོད་ན་ཝ་ཤིང་ཊོན་ལ་དཔལ་འབྱོར་འགྲོ་སོང་བཏང་དགོས་ཀྱི་ཡོད་ར། ད་ང་དེ་ཡིན་ན་བསྡད་ས་མི་ཚོས་ཀྱི་ཡ་མ་ཚང་མ་མི་ཚོས་ཀྱི་སྙིང་རྗེ་རྒྱབ་སྐྱོར་རང་བྱེད་དགོས་རེད། ད་ཞལ་ལག་འགྲོ་ཡིན་ན་ཕལ་ཆེར་དེ་འདྲ་དེ་འདྲ་དུ་ལ་ངས་ཞལ་ལག་ཉོ་བ་འགྲོ་ཡིན་ན་མི་ཚོས་ད་དེ་རིང་ཚེ་རིང་ཁྱེད་ལ་ཞལ་ལག་རག་འདི་དེ་འདྲ་ཡི་ཐོག་ནས་ར་ཅིག་ཚུར་ཡང་ཞེ་དྲག་ཡོང་ཡ་ཡོད་མ་རེད། ཕར་ཡང་ཞེ་དྲག་འགྲོ་མི་འདུག་དྲང་པོ་བཤད་ན། ད་ངས་འདི་ལ་ཀེམ་ར་མེན་ལ་དངུལ་སྤྲད་དགོས་དང་ཅིག་ཅིག་འདི་འདྲའི་གས་ཡོད་མ་རེད། རྩ་ཁ་ཚིག་མང་པོ་ཡོད་མ་རེད། སོང་ཙང་ཚུར་ཡོང་ཡ་དེ་ཉུང་ཉུང་རེད། ཕར་ཡང་འགྲོ་སོང་ཉུང་ཉུང་འདུག་དཔེར་ན་ང་རང་སྒེར་ལ་ཡིན་པ་ཡིན་ཟེར་ན་ར། ང་ཅིག་ཞེ་པོ་ཅིག་ཅ་ལག་མང་པོ་ཉོ་མཁན་དེ་གས་མེད། དུག་ལོག་ཡ་ད་རང་ཅག་འགྲོ་རེད། ཕལ་ཆེར་རང་ཅག་རང་ཅག་གོན་བསྡད་འགྲོ་ཆུ་ར། ཨ་ནི་ཅ་ལག་དེ་ཚོ་ཡང་སྟབས་བདེ་བོ་རེད། དེ་བས་ཅིག་ཁྱི་འདི་ནང་ཅ་ལག་ཆུང་ཆུང་འགའ་ཤས་བླུགས་ར། དེ་འདྲའི་ཐོག་ནས་ཚུར་ཡོང་ཡ་ཉུང་ཉུང་ཡིན་པ་ནང་བཞིན་ཕར་ཡང་འགྲོ་སོང་ཉུང་ཉུང་འདུག་འདི་གིས་ཨ་ནི་ག་ལ་ག་ལ་གང་འཚམ་འགྲིག་བསྡད་མཁན་འདྲ་བོ་ཅིག་རེད་རེད་རེད། ཨ་ནི་བུ་ཆུང་ལགས་ད་གིན་ད་ངས་ནི་བརྗོད་གཞི་སྒང་ནས་སྐད་ཆ་བཤད་གི་བཤད་གི་ཡོང་ནས་ད་ང་དྲི་བ་གསར་བ་གཅིག་སླེབས། ཁྱོད་རང་གི་མི་སྣ་བདམས་དུས་སྐབས་ལ་རེད་བ། འོ་ང་ནི་བཅར་འདྲི་བྱས་པ་ཡིན་ན་འདི་གིས་ང་ཚོའི་སྤྱི་ཚོགས་ལ་ཤུགས་རྐྱེན་འདི་འདྲ་ཅིག་ཐེབས་ཐུབ་ས་རེད། འདི་གི་མིག་དཔེ་འདི་འདྲ་ཅིག་བསྟན་ཐུབ་ས་རེད་ལབ་ཡ་མ་རྩ་གཅིག་བ་ར་རྩ་འཛིན་དེ་ག་རེ་ལ་བཞག་གི་ཡོད། སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་60འི་ནང་ལོགས་ལ་བཀའ་སློབ་ནང་ལོགས་ལ་ང་རང་ཚོ་སྣ་ཐུང་ཅིག་ཕྱིས་ཐུབ་ནས་བོད་བསྟན་པ་ཆབ་སྲིད་ལ་ཕན་གྱི་ཡོད་པ་གསུང་ཡས་བརྗོད་ར། ད་དེའི་དུས་ཚོད་དུ་ཡོད་ས་ར། ད་ཕྱིས་སུ་ང་རང་ཚོ་བོད་པའི་མི་རིགས་ཅིག་ཨེམ་ཆི་བྱེད་ཐུབ་ཀྱི་ཡོད་པ་ཡིན་ཟེར་ན་ར། ཅིག་འཛམ་བུ་གླིང་ནང་ལོགས་ལ་ཚོང་པ་ཆེན་པོ་ཞིག་བྱེད་ཐུབ་ནས་ང་རང་ཚོ་གི་སྤོབས་པ་ཡོང་ཡས་འབྱུང་གི་རེད། ད་དེའི་དུས་ཚོད་དུ་ཡོད་ར། ད་ སོ་སོའི་གི་རྐང་པ་སྒང་ལ་ཧྲག་ཏག་ཏག་ལངས་བྱས་བྱས་ང་ཚོ་སྤྱི་ཚོགས་ལ་ག་རེ་བྱེད་ཐུབ་ཀྱི་ཡོད། སྤྱི་ཚོགས་ལ་ག་རེ་ཕན་པ་སྒྲུབ་ཐུབ་ཀྱི་ཡོད་ལབ་ཡ་ཅིག་ཡོད་ར། འདིའི་དུས་ཚོད་སླེབས་ཡོད་ར། འདི་ཡིན་ངས་འདི་གནད་འགག་ཆེན་པོ་བརྩི་གི་ཡོད། ང་རང་ཡར་མར་འགྲོ་བའི་སྐབས་སུ་མི་ཞིག་ཐུག་པ་ཡིན་ཟེར་ནས་སྤྱིར་བཏང་ཁོ་ཡག་པོ་བྱས་རེད། སྤྱི་ཚོགས་དང་འབྲེལ་བ་ཡོད་རྒྱུ་ག་རེ་བྱས་ཤག་མངོན་གསལ་འགའ་ཤས་ཁོས་མངོན་གསལ་དོད་པོ་བྱེད་ཀྱི་ཡོད་མ་རེད། རྒྱབ་ལོགས་ནས་གནང་སྟངས་མ་འདྲ་མ་འདྲ་ཐོག་ནས་གནང་གི་ཡོད་རེད། ཡང་འགའ་ཤས་དཔལ་འབྱོར་རེད། དེ་འདྲས་ད་དངོས་སུ་ཕྱག་ལས་གནང་མ་ཐུབ་ནས་ཡང་བསམ་བློ་གི་ཐོག་ནས་ཡང་ཕྱག་ལས་གནང་ཐུབ་མཁན་འདུག་གི་ད། བསམ་བློ་གི་ཐོག་ནས་ཞབས་ཕྱི་ཞུ་ཐུབ་མཁན་འདུག་གི་ད། དེ་འདྲས་ལྟ་གི་ཡོད་རེད། འདི་ནང་ལོགས་ནས་གལ་ཆེ་ཤོས་ངས་འདི་བསམ་གྱི་འདུག་མི་རབས་རྒན་པ་ཚོའི་ལོ་རྒྱུས་འདུག་ཡས་ཅིག་ཡོད་ར། དཀའ་ལས་དེ་འདྲས་ཁག་པོ་སྐབས་སུ་ཁོང་ཚོས་ཀྱིས་དད་སེམས་ཤུགས་རང་བྱས་བྱས་བྱས་ཕྱག་ལས་གནང་། ད་འདི་ཁོང་ཚོའི་སྒེར་གྱི་ལོ་རྒྱུས་གཅིག་པོ་མ་ཡིན་པ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ལོ་རྒྱུས་ཆགས་འདུག་ད། འདི་ཚོ་ངས་གནད་འགག་ཆེན་པོ་མཐོང་གི་ཡོད། འདི་གིས་གང་ཐུབ་ཐུབ་མི་རབས་རྒན་པ་ཚོའི་ལོ་རྒྱུས་བསྡུ་རུབ་བྱས་རེད། ཨ་ནི་ལྷག་པར་དུ་སྤྱི་ཚོགས་ནང་ལོགས་ལ་ཡང་སོ་སོ་ཕྱོགས་གང་ཅིའི་ཐོག་ནས་ཡང་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུས་བསྡད་མཁན། སྤྱི་ཚོགས་ལ་འབྲེལ་བ་ཉར་བསྡད་མཁན་འདི་འདྲ་ཡོང་གི་འདུག་འདི་ཚོ་ལ་ངས་དམིགས་བསལ་ཡང་དོ་སྣང་བྱེད། ཨ་ནི་གཞོན་སྐྱེས་ཡང་མང་པོ་ཅིག་ཡང་སྤྱི་ཚོགས་ནང་ལོགས་འགན་འཁྱེར་བྱས་བྱས་ཡར་ཐོན་གྱི་འདུག་ད་འདི་ཚོ་ལ་ཡང་སྤྱི་ཚོགས་ཁྱོན་ཡོངས་ཀྱི་ག་ལབ་རེད། འབུ་རྒྱག་རྒྱག་འགྲོ་ཤེས་སྤོ་བྱས་འགྲོ་བྱུང་དགོས་ར། དེ་འདྲའི་ཐོག་ནས་ཡང་ངས་བསམ་བློ་ཞིག་བཏང་དེ། རེད། ད་ཁྱོད་ཚོ་ཡུ་ཊུབ་པར་དེ་ཚོ་ཡིན་ན་ཡང་དེ་འདྲ་ཡིན་གྱི་རེད། ད་ག་ནང་བཞིན་གསར་འགོད་པ་དེ་ཚོ་ཡིན་ན་ད་ག་རེད། ཚོང་པ་ད་སྨན་པ་ག་རེ་ཡིན་པ་ཡིན་ན་ཡང་། སོ་སོ་སོ་གི་ཁྱབ་ཁོངས་ཀྱི་ནང་ལ་སྤྱི་ཚོགས་དང་སོ་སོ་གི་སྤྱི་ཚོགས་ལ་ཡིན་ད་སོ་སོ་གི་དེ་ནས་སོ་སོ་སྒང་ལ་བཙན་བྱོལ་པ་ལ་ཡ་ཅིག་ད་སོ་སོའི་མི་རིགས་ལ་དཀའ་ངལ་འཕྲད་ཡོད་རྒྱུ་གི་ད་ག་དུས་ན་ང་ཚོ་ལ་ཞྭ་མོ་ཐོབ་པ་ཅིག་ཡོད་རེད་བ། ད་ངས་ང་གསར་འགོད་པ་རང་ཡིན་ལབ་ནས་ལས་ཀ་བྱེད་ཡ། ང་སྨན་པ་རང་ཡིན། འཛམ་བུ་གླིང་ཚང་མ་ལ་འཛམ་གླིང་ཞི་བདེ་དང་དེ་འདྲའི་གི་ཆེད་དུ་ལས་ཀ་བྱེད་ཀྱི་ཡིན་ལབ་ཡ། ད་དེ་འདྲའི་གི་ཁྱོད་ནས་ཡུ་ཊུབ་པར་ང་སྤྱི་ཚོགས་ལ་འགན་མེད། ང་ལྟ་མཁན་མང་པོ་བྱུང་ན་འགྲིག་ཡོད། ང་ཨ་འདྲ་བྱེད་ཀྱི་ཡིན་ལབ་ནས་ད་བྱེད་མཁན་ཡོད་རེད་བ། དེ་འདྲའི་བྱེད་ཡ་དེ་ལ་ང་ཚོ་ཤུགས་གདམ་ག་ཡོད་མ་རེད། དེ་ཚོ་ང་འདྲ་བོ་ཅིག་ཡིན་ན་ག་དུས་ཡིན་ན་ལག་ཤུ་རི་འདྲ་བོ་ཡོད་ཨ། རྒྱས་སྤྲོས་མི་གི་སྤྱི་ཚོགས་ནང་ལ་སོ་སོ་རྒྱལ་ཁབ་ཡོད། ཕ་མ་སྤུན་མཆེད་ཚང་མ་མཉམ་དུ་འཛོམས། སོ་སོ་སོ་གི་ག་ལ་བར་ཅིག་གདམ་ག་ཡོད་རྒྱུ་འདྲ་བོ། ང་ཚོ་བཙན་བྱོལ་པ་གི་འགན་འཁུར་ཡ་དེ་ལ་གདམ་ག་མེད། མ་འཁུར་རང་འཁུར་ཆགས་བསྡད་པ་རེད། ང་ཚོ་མ་འཁུར་ན་སུས་འཁུར་དགོས་རེད། དེ་ཡིན་དུས་རང་བཞིན་གྱིས་མང་པོ་ཅིག་ལ་བསམ་བློ་བཏང་དགོས་དུས། བུ་ཆུང་ལ་ཡང་ད་ལྟ་སྤྱི་ཚོགས་ནང་ལ་དེ་གི་འགན་ཆ་ཤས་ཀྱི་ནང་ནས་ད་ཁོ་ཁྱོད་རང་གི་ལེན་གྱི་ཡོད་ལབ་པ་ནང་བཞིན་འགྲོ་གི་ཡོད་རེད། དེ་ནང་བཞིན་ང་ཚོས་རང་དབང་གི་སྡིངས་ཆ་བེད་སྤྱོད་བཏང་བྱས་བརྒྱུད་ལམ་སྒེར་གྱི་བརྒྱུད་ལམ་བཟོ་མཁན་མང་པོ་འདུག་དེ་ཚོ་ཚང་མ་ལ་བཙན་བྱོལ་དང་ཨ་ནི་རང་དབང་དང་ཨ་ནི་ང་ཚོ་བོད་དང་བོད་མིའི་མགྲིན་ཚབ་པ་ཡིན་པའི་ཆ་ནས་འགན་ག་རེ་ཡོད་རེད་བསམ་གྱི་འདུག་མི། ད་ཚེ་རིང་སྐྱིད་ལགས་འདི་ལན་འདི་གསུངས་ཚར་རེད་ད། རེད། ང་ཚོ་ཚང་མ་འདི་ཅིག་བོད་པ་ཅིག་བོད་པ་ཅིག་ལ་སྐྱེ་བའི་ཆ་ནས་ར། ང་ཚོ་ཚང་མ་ལ་ད་ད་རང་འགན་འདི་ད་རང་ཡོད་རེད་བསམ་གྱི་འདུག་ར། འདི་ང་ལ་དམིགས་བསལ་གྱི་ང་ཚོ་བཙན་བྱོལ་ལ་གྱར་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ཁོ་དམིགས་བསལ་འགན་ཅིག་ཡོད་ར། ང་ཚོ་སོ་སོ་འགྲིག་པ་འགྲིག་གི་འགྲིག་གོ་མ་ར། འགན་འཕར་མ་མང་པོ་ཡོད་རེད་བསམ་གྱི་འདུག་ག་རེ་གནང་གི་ཡོད་པ་ཡིན་ནའི་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ནའི་རེད། བཀའ་མོལ་ག་རེ་གནང་གི་ཡོད་པ་ཡིན་ནའི་དེ་གི་ཆེ་ས་ནས་ང་རང་ཚོའི་སྤྱི་ཚོགས་ལ་ཕན་ས་རེད་གནོད་ས་རེད། དེ་འདྲའི་སྒང་ལ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེའི་དགོངས་པ་བཞེས་ཐུབ་པ་ཡིན་ན་དེ་ནི་མང་པོ་ཅིག་བང་སྒྲིག་ཅིག་སླེབས་འགྲོ་གི་རེད་བ། བཀའ་མོལ་འགའ་ཤས་ཅིག་ཏན་ཏན་བདེན་པ་ཡོད་འགྲོ། མི་བདེན་པ་བདེན་པ་ཡོད་ནའི་ལས་དེ་གིས་ང་ཚོའི་སྤྱི་ཚོགས་ལ་ཐུགས་ཕན་གསོས་ས་རེད་མ་རེད་བ། དེ་འདྲའི་སྒང་ལ་ཡང་དགོངས་པ་བཞེས་ཡོད་འགྲོ་མ་རེད། རེད་རེད་རེད། དེ་ངས་ད་གིན་སྐད་ཆ་དྲི་ཡ་དེ་ད་ག་རང་རེད། ད་ལྟ་བཀའ་མོལ་ཁ་ཤས་ཅིག་ཁ་ཤས་ཀྱིས་ད་འདྲ་མི་འདྲ་བཤད་བསྡད་ཡོད་ར། ཡ་དེ་ཚོ་བཀའ་མོལ་གནང་བ་ཡིན་ན་དེ་གི་ཕན་ཐོགས་དོན་གནོད་སྐྱེལ་གྱི་འདུག་དེ་དྲང་པོ་དང་བདེན་པ་ཡིན་མིན་སྐད་ཆ་མ་རེད། དང་པོ་དེ་ཅིག་ལྟ་དགོས་ར། དེ་གི་མཇུག་འབྲས་དེ། དེ་ནང་བཞིན་ད་ལྟ་མི་ཁ་ཤས་སྐད་བཏང་ཡ་ཅིག་ཡོད་ར། ཡ་དེ་ཚོ་ཡ་སྐད་བཏང་བ་ཡིན་ན་དེ་གི་མཇུག་འབྲས་ཅིག་ཡོད་ར། མི་ལ་ཤུགས་རྐྱེན་ངན་པ་བཞག་ཡ་དང་། ད་ག་ལ་ཨང་ག་རེ་བྱས་ན་ཡང་འགྲིག་གི་འདུག་བསམ་ཡ། ས་མཚམས་ཕྱི་མཚམས་ཅི་ཡང་མི་དགོས་ཡ་ཞིག་ རེད། ད་ང་གལ་སྲིད་སྒྲིག་འཛུགས་ཅིག་གི་ངོ་བོ་ཐོག་ནས་བྱེད་ཀྱི་ཡོད་ན། རེད་བ། ད་ཁོ་ས་མཚམས་མང་པོ་ཞིག་ཡོད་ར། སྒྲིག་འཛུགས་ཅིག་བྱས་ན་ད་ཁོ་ལ་ཆེ་མཐོང་སྤྲད་ཀྱི་ཡོད་འགྲོ་ཆགས་དགོས་ར། ན་ང་སྒེར་པ་བྱེད་དུས་ཁོ་སྒེར་པ་དེ་གི་ས་མཚམས་དེ་ཏོག་ཙམ་ཆེ་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ར། ང་ཚོའི་གི་གཞུང་འབྲེལ་གྱི་སྲིད་བྱུས་དེ་དབུ་མའི་ལམ་ནས་ལབ་ཀྱི་ཡོད་ར། དབུ་མའི་ལམ་འདི་ག་ཚོད་ཅིག་མགོ་ཚོས་དགོས་རེད། ར། ང་ཚོའི་གི་རྒྱ་མི་མཉམ་དུ་ཡིན་ནའི་སྐད་ཆ་བཤད་ཀྱིན་ལ་རྒྱ་མིའི་འགོ་ཁྲིད་མཐོ་ཤོས་དེ་ཚོ་མཉམ་དུ་ང་ཚོ་རླུང་ལངས་བསྡད་ས་རེད་བ། ང་ཚོའི་གི་ད་ལྟ་བར་དུ་ང་ཚོའི་སོང་ལབ་ས་དེ་ཚོ་མཉམ་དུ་སྐད་ཆ་བཤད་ཀྱིན་ལབ་དགོས་རེད་བ། སྐད་ཆ་བཤད་ཀྱིན་ལབ་དགོས་རེད་དེ། ང་ཚོ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ཡོད་རེད་བ། ང་ཚོ་འགྲོ་ནས་བཤད་དགོས་པ་མ་རེད། ང་ཚོ་ལ་གཞུང་ཡོད་རེད། རྒྱལ་བ་རིན་པོ་ཆེ་ཡོད་རེད། དམིགས་བསལ་སྐུ་ཚབ་ཡོད་རེད། མི་སྒེར་འགྲོ་ནས་རྒྱ་མི་མཉམ་དུ་གཞས་འཁྲབ་ཀྱིན་ལབ་དགོས་མ་རེད། ད་མི་སོ་སོའི་སྒེར་གྱི་གཤིས་ཀ་ར། རེད། ད་འདི་ཚེ་རིང་སྐྱིད་ལགས་ཡིན་པ་ཡིན་ན་མཁྱེན་གྱི་ཡོད་རེད་བ། ང་ཚོ་གཅིག་གནས་ཚུལ་མང་པོ་ཅིག་མཁྱེན་གྱི་ཡོད་འགྲོ། ད་ང་ཡིན་ན་དེ་འདྲའི་སྒང་ལ་གནས་ཚུལ་མང་པོ་ཅིག་ཤེས་ཀྱི་མེད་དུས་ཡང་འདི་དང་པོ་ཕར་འགྲོ་བའི་སྐབས་སུ་ཚོར་སྣང་དེ་རེད་མ་ར། རེད་རེད་རེད། གནས་ཚུལ་མང་པོ་ཅིག་ཤེས་པའི་ཐོག་ནས་འགྲོ་བ་དང་ཡང་མ་ཤེས་པ་ཐེ་ཚོམ་གྱི་ཐོག་ནས་འགྲོ་བ་དེ་རེད་མ་ར། ད་འདི་ངས་ནི་དེ་བཞག་ཡིན་ར། ད་ང་བཞག་ད་ ད་ད་གིན་བུ་ཆུང་ལགས་ཀྱིས་མི་དེ་འདྲ་མང་པོ་བཅར་འདྲི་ཞུ་ཡ་དང་། ད་མི་འཛམ་བུ་གླིང་གི་སྤྱི་ཚོགས་ག་པར་འགྲོ་ན་ང་ཚོ་བོད་པ་སྤྱི་ཚོགས་ཕར་བལྟས་ན་ཆུང་ཆུང་རེད། དེ་ཡིན་ན་དཔེ་རྒྱབ་སྐྱོར་དང་དེ་འདྲ་ཡག་པོ་བྱེད་ཀྱི་འདུག་ལབ་ཀྱི་འདུག་ད་ཁྱོད་དཀའ་ངལ་ག་རེ་འཕྲད་སོང་ད་ལྟ་བར་དུ། ལས་ཀ་ག་རེ་བྱེད་ནའི་དཀའ་ངལ་ཡོད་རེད་པ། རེད། དཀའ་ངལ་སྤྱི་ཚོགས་ནང་ལ་བསམ་ཚུལ་མཐུན་མ་མཐུན་དེ་འདྲའི་གི་ཡོང་གི་ཡོད་རེད། ཁོ་ཡོང་ཆོག་རེད། ཡོང་དགོས་ཡ་ཞིག་རེད་པ། དེ་འདྲ་བྱེད་ནའི་དཀའ་ངལ་ཆུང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 ་ད་ལས་ཀ་ག་རེ་བྱེད་ནའི་འགྲིག་ཡོད་རེད། ཡིན་པ་ཡིན་ན་དཀའ་ངལ་དེ་ཚོ་འཕྲད་པའི་སྐབས་སུ་ང་ཚོའི་གི་བསམ་བློ་ནང་དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་ཆུང་དེ་འདྲའི་སྐབས་སུ་ནས་བཙན་བྱོལ་ནང་ལ་ཕེབས་སྟངས་རེད་པ། དགུང་ལོ་བགྲེས་པ་དེ་ཚོ་དང་པོ་བཙན་བྱོལ་ནང་ལ་ཕེབས་བྱས་བྱས་དཀའ་ལས་བརྒྱབ་སྟངས་དེ་ཚོ་གཅིག་བསམ་བློ་བཏང་ཟེར་ན་དེ་ཚོ་གཅིག་ཀློག་ཡ་ཡོད་པ་ཡིན་ནའི་རེད། དེ་ཚོ་གཅིག་ལྟ་ཡ་ཡོད་པ་ཡིན་ཟེར་ནས་དེ་ཚོ་ལྟ་ཟེར་ན་ང་ཚོའི་གི་དཀའ་ངལ་ད་ཁེ་པོ་ཞིག་རེད་མི་འདུག་ཨ། དེའི་སྐབས་སུ་ཕྱག་ལས་གནང་མཁན་མང་པོ་ཅིག་ལ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་འཕྲོད་མ་འཕྲོད་ཀྱི་ཐོག་ནས་རེད། ཁ་ཤས་ཀྱིས་གོ་བརྡ་འཕྲོད་བཞིན་དུ་ཡང་ཨུ་ཚུགས་རང་བརྒྱབ་བྱས་བྱས་ཡང་གནས་ཚུལ་བཟོས་པ་དེ་མང་པོ་བྱུང་ཡོད་ར། དེ་འདྲའི་གི་ཐོག་ནས་དེ་ཚོ་བསམ་བློ་བཏང་ཡོང་དུས་ང་ཚོ་ག་ཞིག་ད་གལ་པོ་ཆེ་དཀའ་ངལ་གལ་པོ་ཞིག་མ་རེད་བ། དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་ནའི་རེད། ཡང་མ་འགྲོ་སོང་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་ན་རེད། སྤྱི་ཚོགས་ནང་ལོགས་ལ་ཁོ་ག་ཅིག་བྱས་ཡིན་ཁོ་ག་ཅིག་བྱས་མེད་དེ་འདྲའི་གི་ཐོག་ནས་བསམ་ཚུལ་མཐུན་མ་མཐུན་གྱི་དཀའ་ངལ་འཕྲད་ཀྱི་ཡོད་ནའི་རེད། དེ་ཚོ་དཀའ་ངལ་ཆུང་ཙག་རེད་བ། ད་དེ་ཚོ་ནི་ཅིག་སོ་སོའི་གི་ཉམས་མྱོང་བསགས་བྱས་བྱས་ཨ་ནི་ལས་དོན་ཆེ་ཅིག་ག་རེ་བྱེད་ཐུབ་ས་རེད། དེ་འདྲའི་སྒང་ལ་བསམ་བློ་བཏང་ཡ་དེ་གལ་ཆེ་འདུག་ལགས་སོ། ཨ་ནི་བུ་ཆུང་ལགས་ཀྱིས་བཅར་འདྲི་བྱེད་དུས་སྐབས་ལ་འགན་གཙོ་བོ་ག་འདྲ་འཁུར་གྱི་ཡོད། སྤྱི་ཚོགས་ལ་འགན་ཡིན་ན་འདྲ། དཔེ་ལབ་ན་ལོ་རྒྱུས་ཅིག་བཤད་ཡོད་ན་ལོ་རྒྱུས་དེ་ལ་འགན་ག་འདྲ་ལེན་གྱི་ཡོད། མི་ཅིག་བཤད་ཡོད་ན་མི་དེ་གི་སྐད་ཆ་བཤད་རྒྱུ་དེ་ལ་འགན་ག་འདྲ་ལེན་གྱི་ཡོད། གནད་དོན་ཅིག་བཤད་ཡོད་ན་གནད་དོན་དེ་གི་སྒང་ལ་འགན་ག་འདྲ་ཅིག་ལེན་གྱི་ཡོད། དཔེ་བཞག་ན་རེད་བ། ཁྱེད་མི་གཅིག་ལ་སྔོན་མ་གི་ད་ཉེ་རབས་ཀྱི་བོད་ཀྱི་ལོ་རྒྱུས་ཀྱི་སྐོར་ལ་ཅིག་སྐད་ཆ་ཅིག་དྲིས་ཡོད་ན། མི་དེ་གི་ནེ་རེ་ཊིབ་ལབ་རེད། མི་དེ་གི་སྐད་ཆ་ཅིག་བཤད་གི་རེད་བ། ཡིན་ན་ཡང་དེ་གི་ལྡོག་ཕྱོགས་ལ་སྐད་ཆ་བཤད་མཁན་ཅིག་ད་ཡ་ཁོ་སྐད་ཆ་གཞན་པ་ཡོད་ར། དེ་ཡར་ལངས་ཡ་ལ་ཁྱོད་རང་གི་ངོས་ནས་འགན་འཁུར་གི་ཡོད། ཁྱེད་དཔེ་ལབ་ན་མི་ཁ་ཤས་ཡ་བཤད་མ་ཐུབ་མཁན་མི་གྲོངས་ཚར་རྒྱུ་དེ་འདྲ་ཡ་ཡོད་ར་བ། དེ་ཚོ་ཡིན་ན་ཁྱོད་དེའི་འགན་འཁུར་མཁན་དེ་ཁྱོད་བྱེད་དགོས་ར་བ། ཁྱོད་གི་མགྲིན་ཚབ་འགྲོ་ལ་སྐད་ཆ་བཤད་མཁན། རེད་མ་རེད་ལབ་ཆོག་ར། ང་གསར་འགོད་པ་མ་ར། ང་ཞིབ་འཇུག་གསར་འགོད་པ་ཁྱེད་མ་ར། ང་investigative journalist་འདྲ་ཁྱེད་མ་ར། ང་རང་གི་curious་བྱས་ནས་ར། ག་འདྲ་ཡིན་ན་ཟེར་བྱས་མི་ཐུག་གི་ཡོད་ར། ང་གསར་འགོད་པ་འདྲ་ཁྱེད་ཆགས་ཀྱི་ཡོད་མ་ར། དེ་འདྲ་ཡིན་དུས་འདི་ནང་ལོགས་ཕ་ཆོས་དེ་ལྐུགས་པ་མ་ར། ངས་དེ་འདྲ་ཞུ་རྒྱུ་སྐུ་མགྲོན་ནི་ལྐུགས་པ་མ་ར། ཁོ་རང་གིས་བཀའ་མོལ་གནང་གི་ཡོད་ཟེར་ན་ཁོ་རང་གིས་འདི་ནང་ལོགས་ལ་བསམ་བློ་བཏང་བྱས་བྱས་བཀའ་མོལ་གནང་གི་ཡོད་ར། དེ་འདྲའི་ཐོག་ནས་ངས་ཁོའི་ཚབ་འགན་འཁྱེར་དགོས་ཡ་འདྲ་ཁྱེད་ཡོད་རེད་བསམ་གྱི་འདུག་ད། ང་ཚོ་བཀའ་མོལ་ཞུ་གི་ཡོད་རེད། ཁོ་རང་གིས་གཅིག་གསུང་གི་ཡོད་ན་འདི་ཁོ་རང་གིས་གསུང་གི་ཡོད་ར། འདི་ལ་ང་དཀར་པོ་བཟོ་དགོས་ཡ་དང་ནག་པོ་བཟོ་དགོས་ཡ་འདི་ངའི་འགན་འཁྱེར་མ་ར། ད་གལ་སྲིད་ང་ཞིབ་འཇུག་གསར་འགོད་པ་ཡང་ན་ཚོགས་པ་སྒྲིག་འཛུགས་ཅིག་ཡིན་ཟེར་ན་ད་ཁོ་ལ་ཡང་སྒྲིག་འཛུགས་མང་པོ་ཡོད་འགྲོ་ར། དེ་ན་ང་རང་སྒེར་པ་ཞིག་རེད། ང་རང་ཡར་མར་འགྲོ་བྱས་བྱས་མིའི་གི་ལོ་རྒྱུས་ཉན་རྒྱུ་རེད། དེ་སྤྱི་ཚོགས་ནང་ལོ་རྒྱུས་ལ་ལྟ་སྟངས་ག་རེ་ཡིན་ན་ཡོང་ཆོག་ར། ཁོ་རང་སྒེར་གྱི་ལོ་རྒྱུས་ཀྱི་ལྟ་སྟངས་ཐོག་ནས་ཤེས་ཀྱི་ཡོད་སྲིད་རེད། ལོ་རྒྱུས་ཞིབ་འཇུག་པ་གི་ཐོག་ནས་ལྟ་སྟངས་ཀྱི་ཐོག་ནས་ཡང་ལོ་རྒྱུས་ལ་འགྲེལ་བཤད་ཞིག་ཡོང་གི་ཡོད་རེད། དེ་འདྲའི་ཐོག་ནས་ད་སྐུ་མགྲོན་སོ་སོ་གི་གལ་ཆེ་ཤོས་སྐུ་མགྲོན་སོ་སོ་གི་འགན་འཁྱེར་རོགས་ཞུ་བ་མ་རེད། དེ་ཡིན་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལ་ད་གླེང་གཞི་འདྲ་བོ་ཞིག་ཡོད་ཨ། དཀའ་ངལ་དང་དེ་ཡོང་གི་མ་རེད་པས། དེ་འདྲའི་ཡོང་པ་ཡིན་ན། འདི་ཡོང་ན་ཡག་པོ་ར། ད་གལ་སྲིད་འདི་གི་ཡོང་ན་སྤྱི་ཚོགས་ནང་གླེང་སློང་བྱུང་གི་ཡོད་ན་ཁོ་ཡག་པོ་འདུག་སྤྱི་ཚོགས་ནང་དེ་འདྲའི་ཕར་ཚུར་བགྲོ་གླེང་བྱས་བྱས་ར། ཁོ་གིས་གཅིག་གསུང་གི་ན་དེ་དེ་འདྲས་མ་རེད་དེ་འདྲས་རེད་ཟེར་བྱས། དེ་ཁོ་རང་གི་བསམ་ཚུལ་རེད། བསམ་ཚུལ་གཞན་དག་ཡོད་ཆོག་ར། བསམ་ཚུལ་བཤད་བྱས་བྱས་ཕར་ཚུར་ཁོ་བགྲོ་གླེང་བྱས་ན་ཡག་པོ་འདུག་བསམ་ཚུལ་བཤད་མཁན་ད་གིན་ངས་སྐད་ཆ་བཤད་དེ་དཔེ་བཞག་ན་བསམ་ཚུལ་བཤད་མཁན་གྱི་ཕྱོགས་གཞན་པ་དེ་ད་ལྟ་འདི་ལ་མེད་ཡོད་མེད་པ་ཡ་ཡོད་སྲིད་ཀྱི་རེད་བ། ཁ་ཤས་ལོ་རྒྱུས་ཀྱི་མི་སྣ་ཁ་ཤས་གྲོངས་ཚར་རེད། ཁོ་ཡ་དེའི་ཕྱོགས་ཀྱི་སྐད་ཆ་བཤད་མཁན་མེད་པ་ཡ་ཡོད་སྲིད་ཀྱི་རེད་བ། དེ་གཅིག་བྱས། གཉིས་པ་དེ་དེ་འདྲའི་གི་གླེང་གཞི་སླེབས་པ་ཡིན་ན་ཁྱེད་སྤྱི་ཚོགས་ནང་གི་ད་གིན་བཤད་པ་ནང་བཞིན་དགེ་སྐྱོན་ག་རེ་མཐོང་གི་འདུག་གླེང་གཞི་ག་རེ་ལབ་དགོས་ར། ཁ་ཤས་ཅིག་གླེང་སློང་བྱུང་ནས་སྤྱི་ཚོགས་ནང་ལ་ཐུགས་ཕན་གསོས་ཡ་འདྲ་ཡོང་གི་ཡོད་ར། ཁ་ཤས་ཅིག་དགོས་ཡ་ཡོད་མ་ར། ད་འདི་སོ་སོའི་སྐུ་མགྲོན་ཡིན་པ་ནས་སོ་སོའི་གི་དགོངས་པ་བཞེས་ཡ་རེད་ར། སྤྱི་ཚོགས་ནང་གླེང་གཞི་བསླང་མཁན་ཚོ་ཡིན་པ་ནས་སོ་སོའི་དགོངས་པ་བཞེས་ཡ་ཅིག་ར། འདི་ལ་ང་འདི་ཡག་པོ་འདུག་མི་འདུག་འདི་སྐུ་མགྲོན་དང་མི་མང་གསན་གཟིགས་གནང་མཁན་ཚོའི་གི་འགན་འདི་ངས་འཁྱེར་དགོས་ཡ་གང་ཡང་ཡོད་མ་ར། གསན་གཟིགས་གནང་མཁན་ཚོས་ཁོ་རང་ཚོའི་གོ་བ་ལེན་སྟངས་ཅིག་ཡོད་རེད། སྐུ་མགྲོན་སོ་སོའི་གི་ཁོ་རང་ཅིག་གསུང་སྟངས་ཅིག་ཡོད་རེད་ར། མི་མང་གོ་བ་ལེན་མཁན་དང་སྐུ་མགྲོན་བཀའ་མོལ་གནང་མཁན་དེ་གཉིས་ཀྱི་བར་རོ་ལ་ལོ་རྒྱུས་གཅིག་ཡིན་ན་འདྲ་མི་སྣ་གཅིག་ཡིན་ན་འདྲ་གཞན་པ་གཅིག་འདུག་ཁྱོད་མ་ཡིན་པ་གི་དེ་བར་རོ་ལ་གཞན་པ་གཅིག་འདུག་དེ་ལ་སུ་གིས་འགན་ལེན། འདི་ལ་འགན་འཁྱེར་དེ་ངས་བྱེད་ཐུབ་ཀྱི་རེད་དང་པོ་ར། གལ་སྲིད། ཁྱེད་བྱེད་ཀྱི་ཡོད་ཡ་ལབ་ཀྱི་ཡོད་སྤྱི་ཚོགས་ ངས་བྱེད་ཐུབ་ཀྱི་མ་ར། གོ་བ་བྱེད་ཐུབ་ཀྱི་ ག་རེ་བྱེད་ནས། མི་མེད་ཟེར་ན་ར་ངས་ག་འདྲ་འགན་འཁྱེར་འོ། ད་དྲི་བ་བཏང་ཡ་ད་དེ་ཚོ་དཔེ་བཞག་ན། བྱས་ཙང་ལ་ས་ང་ཚེ་རིང་སྐྱིད་ལགས་ནང་བཞིན་གྱི་གསར་འགོད་པ་མ་རེད། འདི་མཁྱེན་དགོས་རེད་ད། གསར་འགོད་པ་ར། པོ་ཌི་ཁ་སི་ཊར་ལས་ར། དེའི་བར་དུ་ལ་ ད་ཡིན་ན་ང་ཚོ་མི་མང་ཡོད་ར། འོ་ད་ང་ཚོ་མི་མང་གི་ག་དུས་ན་གཅིག་པ་འདྲ་བོ་ལྟ་བསྡད་ཀྱི་འདུག་རེད་ད་འདི། འདི་གཅིག་པ་ལྟ་གི་ཡོད་ན་འདི་ངས་ནོར་འཁྲུལ་གང་ཡང་མ་ར། ར། དེ་ཁྱོད་ཀྱི་ནོར་འཁྲུལ་མ་རེད། དེ་ཡིན་ན་མི་མང་གིས་འདི་འདྲ་ལྟ་གི་ཡོད་ས་རེད་ཟེར་བྱས་དེ་ངས་འདི་འདྲ་བྱས་ན་དེ་ངས་མི་མང་ཚབ་བྱེད་ཐུབ་མ་ར། དེ་ནི་ ད་ང་ཚོའི་ཕྱི་ལོ་2026་ལོ་གི་སྲིད་སྤྱི་གཉིས་ཆ་གི་དེ་དེ་ཡོང་གི་བ་ར། ད་དེའི་སྒང་ལ་སྤྱི་བཏང་གི་ང་ཚོའི་སྲོལ་རྒྱུན་གི་གསར་འགོད་པ་དང་སྲོལ་རྒྱུན་གི་གསར་ཁང་དང་དེ་ཚོ་གི་ད་འགན་འཁུར་གི་རེད། འགན་འཁུར་གི་འཁུར་བ་དང་ཡང་ན་ད་སྤྱི་ཚོགས་ནང་ལ་མང་གཙོའི་གོ་རྟོགས་སྤེལ་ཡ་ད་དེ་ཚོ་སྒང་ནས་འགན་འཁུར་གི་ཡོད་རྒྱུ་རེད་བ། ཡོད་ཡོད། ད་འདི་བར་དུ་འཁུར་བ། ད་ད་གིན་ངས་ཞུ་བ་ནང་བཞིན། བུ་ཆུང་ལགས་ནང་བཞིན་གྱི་སྒེར་གྱི་བརྒྱུད་ལམ་བཟོ་མཁན་མང་པོ་ཡོད་རེད་བ། འདི་ཚོ་གི་ཡིན་ནའི་ང་ཚོ་སྤྱི་ཚོགས་ལ་རམ་འདེགས་བྱས་ནས་དེའི་ནང་ལ་འགན་བཟང་ཕྱོགས་ནས་འཁུར་ཡ་ག་རེ་ག་རེ་ཡོད་རེད་བསམ་གི། ཏན་ཏན་མང་པོ་ཡོད་རེད་བསམ་གི་འདུག་ར། དཔེར་ན་ཆ་བཞག་ན་ཉེ་ཆར་ཨ་རི་གི་འོས་བསྡུ་གི་ལས་རིམ་ནང་ལོགས་ལ་ར། ནམ་རྒྱུན་ང་རང་ཚོ་གི་ཊེ་ཌི་ཤ་ནལ་མི་ཌི་ཡ་ལབ་ཀྱི་ར། ང་ཚོའི་གི་གསར་ཁང་ལས་ཤུགས་ཆེ་སྒེར་གྱི་དེ་འདྲ་དེ་འདྲའི་བཙུགས་མཁན་དང་དེ་ཚོའི་གི་ག་ལབ་རེད། ཤུགས་ཆེ་ཐེབས་པ་འདྲ་བྱུང་བ་རེད། དེ་འདྲ་ཨ་རི་གི་འོས་བསྡུ་ཆེན་མོ་རེད་བ། དེ་འདྲ་པོ་ཌི་ཁ་སི་ཊར་རེད། དེ་ཚོ་ཁ་ཅིག་དེ་ཚོ་ནང་ལོགས་གནས་ཚུལ་མང་པོ་ཅིག་གཏིང་ཟབ་པོ་ལྷོད་པོ་ར། མི་རང་ངོ་ཤེས། ད་ནམ་རྒྱུན་གསར་ཁང་ནང་ལོགས་ཡིན་ན་སྐར་མ་20་30་ནང་གནས་ཚུལ་མང་པོ་ཅིག་ཞིབ་ཚགས་པོ་བཤད་རེད་མི་འདུག་མང་པོ་ཅིག་ང་ཚོའི་གི་ཚན་རིག་ནང་ལོགས་ལ་འདི་ཅིག་ལབ་ཡ་ཅིག་ཡོད། སེམས་ཁམས་ཀྱི་ཚན་རིག་ནང་ལོགས་ལ་སྐར་མ་20་ནས་སྐར་མ་30་བར་དུ་མི་འདི་འཁྲབ་ཐུབ་ཀྱི་རེད་ལབ་ཡ་ཅིག་ཡོད། འཁྲབ་ཐུབ། སོ་སོ་མ་ཡིན་པ་ཅིག་སོ་སོ་ཡིན་མདོག་མདོག་བཤད། སོ་སོའི་གི་བསམ་ཚུལ་མ་ཡིན་པ་ཅིག་སོ་སོའི་བསམ་ཚུལ་ཡིན་མདོག་མདོག་བཤད། ད་ཆུ་ཚོད་1-2་ནང་ལོགས་ལ་ག་ཚོད་འཁྲབ་དགོས། འཁྲབ་ཐུབ་མ་ར། ད་སྐར་མ་ད་དཔེར་ན་བྱས་ན་ང་འདྲ་ཡིན་ན་པོ་ཌི་ཁ་སི་ཊི་བྱེད་དགོས་ར། ནམ་རྒྱུན་འདི་ནང་ལོགས་ལ་སྐར་མ་20-30་ངོ་སྤྲོད་བྱས་དང་ཅི་འགྲོ་མི་འགྲོ་སྐོར་ལ་རྫོགས་འགྲོ། ད་དེ་ནས་མ་ནི་སོ་སོ་དངོས་གནས་ག་རེ་ཡིན་པ་དེ་མང་པོ་ཅིག་སླེབས་ར། ད་སོ་སོའི་གི་འཚོ་བ་ཡིན་ན་འཚོ་བ་དངོས་གནས་སྟོན་ར། སོ་སོའི་གི་ལོ་རྒྱུས་ཡིན་ན་ལོ་རྒྱུས་དངོས་གནས་སེམས་ཀྱི་བསམ་ཚུལ་ག་རེ་ཡིན་པ་ནས་བཤད་ཐུབ་པས། ཆུ་ཚོད་སྐར་མ་10-20་ནང་ལོགས་ལ་སེམས་ཚོར་མང་པོ་ཅིག་བཤད་ཐུབ་མ་ར། དེ་འདྲའི་གི་ཐོག་ནས་དེ་འདྲའི་གི་ང་རང་ཚོའི་བཙན་བྱོལ་གྱི་འོས་བསྡུ་ནང་ལོགས་ལ་ད་སོ་སོ་སྒེར་གྱི་དེ་འདྲའི་གནང་མཁན་ཡོད་ན། ཏན་ཏན་ངས་ཞབས་ཕྱི་ཞུ་ཐུབ་པའི་མང་པོ་ཡོད་བསམ་གྱི་འདུག་དེ་འདྲ། ཕུན་ཆུང་ལགས། ད་དེ་དང་མཉམ་དུ་ང་ཚོའི་སྤྱིར་བཏང་གི་ད་བརྡ་འཕྲིན་བརྒྱུད་ལམ་ལ་རྒྱ་ནག་གི་དྲིལ་བསྒྲགས་མི་སྒེར་བ་ཡིན་ན་འདྲ་གཞུང་ཡིན་ན་འདྲ་ཤུགས་ཆེ་རུ་ཆེ་རུ་འགྲོ་བ། ད་ཌི་སི་ཨིན་ཕོར་མེ་ཤོན་ལབ་ན་འདྲ་མི་སི་ཨིན་ཕོར་མེ་ཤོན་ལབ་ན་འདྲ་གང་ལྟར་འཛམ་གླིང་ཁྱོན་ཡོངས་ཀྱི་ནང་ལ་རྒྱ་ནག་གི་དྲིལ་བསྒྲགས་ཀྱི་འཇམ་པོའི་སྟོབས་ཤུགས་དེ་ད་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་ར། འདིའི་སྐབས་ལ་ང་ཚོའི་སྲིད་སྤྱི་གཉིས་ཆ་གི་འོས་བསྡུ་གི་སྐབས་ལ་མི་མང་གིས་རེད་བ་དོ་སྣང་བྱེད་དགོས་ཡ་དང་དེ་ཁྱོད་རང་སྒེར་གྱི་བརྒྱུད་ལམ་བཟོ་མཁན་ཞིག་ངོས་ནས་ག་རེ་ག་རེ་མཐོང་གི་འདུག་རེད། གནས་ཚུལ་ང་ཚོ་གནས་ཚུལ་མ་ཡིན་པ་ལ་ཡིན་པ་བཟོས་ར། གནས་ཚུལ་ཡང་འདྲ་བོ་བཟོས་བྱས་བཏང་ཡ། ད་དེང་སང་དེ་འདྲ་AI་གི་དུས་ཚོད་རེད། དེ་འདྲའི་ཐོག་ནས་ཡང་དེ་འདྲའི་གི་ཐོག་ནས་འདྲ་མི་འདྲ་བཟོས་ཏེ་དེ་འདྲའི་ཡོང་གི་ཡོད་ར། ད་དེ་ཚང་མས་འགན་འཁྱེར་ཡ་འགྲོ་ཤག་ནི་མི་མང་ཚོ་ཡིན་པ་ནས་སོ་སོ་འདི་སྒང་ལ་གོ་རྟོགས་ཡོད་ན་དེ་འདྲའི་བཟོ་མཁན་ཚོ་གི་འདི་འོག་ལ་ཚུད་མ་ར། རེད། དེ་འདྲ་ཡིན་དུས་ཚང་མ་སོ་སོ་གི་གོ་རྟོགས་འཕེལ་དགོས་ཡ། ཚང་མས་གི་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གཞན་པ་ཡ། ཨ་ནི་ད་ལྟ་ཁྱོད་རང་གིས་ང་ཚོའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་གི་ད་ལྟ་ཡུ་ཊུབ་པར་ལབ་དགོས་རེད་བ། ད་དེ་ལ་སྒེར་གྱི་བརྙན་པར་བཟོ་མཁན་དེ་ཚོ་གི་གནས་སྟངས་དེ་ག་འདྲ་རེད། ཁ་ཕྱོགས་འདྲ་བོ་དེ་ག་འདྲས་སེ་མཐོང་གི་འདུག་ཡུ་ཊུབ་དེ་ཁོ་སྡིངས་ཆ་ཞིག་ར། སྡིངས་ཆ་ཅིག་རེད། དེ་ག་འདྲས་བེད་སྤྱོད་བྱེད་མ་བྱེད་དེ་ད། སྡིངས་ཆ་ཁོ་ཡག་སྡུག་གང་ཡང་ཡོད་མ་ར། ཁོ་བེད་སྤྱོད་བྱེད་མཁན་ལ་རག་ལས་ཡོད་ར། བེད་སྤྱོད་བྱེད་མཁན་རེད། འདི་ནང་དོ་སྣང་བྱེད་མཁན་ལ་རག་ལས་ཡོད་ར། སོང་ཙང་འདི་བེད་སྤྱོད་ཡག་པོ་ཞིག་བཏང་ན་ཏན་ཏན་ཡང་ཐུགས་ སྔོན་ཆད་ང་ཚོ་བོད་པ་ཡུ་ཊུབ་པར་དེ་ཚོ་ག་འདྲས་བཏང་གི་འདུག་ཡག་པོ་བཏང་མཁན་ཡོད་རེད། ཡང་འདི་སོ་སོའི་གི་འདོད་པ་ཡོད་པ་གཞི་བཟུང་ག་རེ་ཐུགས་ཕན་སོ་སོ་ལ་ཐུགས་ཕན་གསོས་ཀྱི་ཡོད་འགྲོ། ཡང་སྤྱི་ཚོགས་ལ་ཐུགས་ཕན་གསོས་མ་གསོས་དེ་འདྲས་ཀྱི་ཐོག་ནས་ཡང་བེད་སྤྱོད་བཏང་མཁན་ཡོད་འགྲོ། ཡང་མང་པོ་ཅིག་ཡང་སྤྱི་བོ་ལ་ག་རེ་ག་འདྲས་ཐུགས་ཕན་གསོས་ས་རེད། དེ་འདྲས་ཀྱི་དགོངས་པ་བཞེས་བྱས་བེད་སྤྱོད་བཏང་མཁན་ཡོད་འགྲོ་ར། ད་འདི་ཁོ་སྤྱི་ཚོགས་གཅིག་ཡིན་དུས་མི་འདྲ་མི་འདྲ་ཡོང་གི་ཡོད་ར། འདི་ང་ཚོའི་སྤྱི་ཚོགས་གཅིག་པོ་མ་རེད། རྒྱ་གར་ལ་ཡིན་པ་ཡིན་ནའི་རེད། ཨ་རི་ལ་ཡིན་པ་ཡིན་ནའི་རེད། ང་ཚོའི་སྤྱི་ཚོགས་གཅིག་པོ་མ་ར། སྤྱི་ཚོགས་ཚང་མ་ལ་ཡོང་གི་ཡོད་རེད། འགའ་ཤས་ཀྱིས་ཞེ་པོ་ཅིག་འདིའི་བརྒྱུད་ནས་ལས་དོན་རྒྱ་ཆེན་པོ་གནང་ཐུབ་ཀྱི་ཡོད་རེད། ཡང་འགའ་ཤས་ཀྱིས་ཡང་འདིའི་བརྒྱུད་ནས་སྤྱི་ཚོགས་འཁྲུག་པ་ཡོང་གི་ཡོད་རེད་ར། འདི་སྤྱི་ཚོགས་ཚང་མ་ལ་ར། འདི་ང་ཚོའི་སྤྱི་ཚོགས་གཅིག་པོ་གི་སྐད་ཆ་གང་ཡང་མ་ར། རེད་རེད། ཨ་ནི་ད་བུ་ཆུང་ལགས་ནང་བཞིན་གྱི་ཡུ་ཊུབ་བཟོ་སྙིང་བྲོ་མཁན་གྱི་མི་ཡོད་པ་ཡིན་ན། ཡུ་ཊུབ་གི་སྒང་ནས་ད་དཔེ་བཞག་ན་དངུལ་བཟོ་ཡ་ད་དེ་ཚོ་གི་བརྒྱུད་ལམ་འདྲ་བོ་ཅིག་ཡོད་ར། ལམ་ལུགས་བརྒྱུད་ལམ་བརྒྱུད་རིམ་དེ་ག་འདྲའི་འདྲ་བོ་ཅིག་ཡོད་རེད། རེད། ད་ཡུ་ཊུབ་འདི་གལ་སྲིད་སོ་སོའི་གི་དངུལ་རང་བཟོ་ཡ་ཆེད་དུ་འདི་བྱེད་ཀྱི་ཡིན་བསམ་ན། ཡུ་ཊུབ་འདི་བཞག་ཅིག་ཅིག་དངུལ་བཟོ་ཡ་མང་པོ་ཡོད་རེད་བསམ་གི་འདུག་ར། འདི་འདྲའི་དུས་ཚོད་བཏོན་ཨ་ནི་འདི་འདྲས་བྱས་ན་ད་ཁོ་དུས་ཚོད་འཕྲོ་བརླག་འགྲོ་ཞིག་ར། དེ་ལས་ཕར་སྤྱི་ཚོགས་ནང་ཕྱག་ལས་ག་རེ་གནང་གནང་འགྲོ་ཞིག་ད་དེ་འདྲའི་ཐོག་ནས་ཏན་ཏན་མི་མང་ལ་བཟོ་ཐུབ་ཀྱི་ཡོད་རེད་ར། གལ་སྲིད་ང་དངུལ་བཟོ་ཡ་ཆེད་དུ་ཡུ་ཊུབ་བཟོ་རྒྱུ་ལ་ད་འདི་ག་ཚོད་ཁུངས་འཁྱེལ་དགོས་ན་འདི་ཁོ་གཅིག་རེད་བ། ད་འདི་གི་སོ་སོ་འདི་ལ་སྤྲོ་བ་ཞིག་ཡོང་གི་འདུག་འདི་ང་རང་གིས་ཅིག་བྱེད་ཐུབ་ས་རེད། སྤྱི་ཚོགས་ལ་འདི་ཐུགས་ཕན་གསོས་ས་རེད་བསམ་གྱི་ཡོད་པ་ཡིན་ན་ཡང་ལམ་ཁ་ཅིག་ཏན་ཏན་ཡོད་རེད་བ། འདི་འདྲའི་ཐོག་ནས་རེད། ཡུ་ཊུབ་ཁོ་རང་གི་སྒྲིག་གཞི་འདི་དག་འདི་ནང་ལ་ཚང་དགོས་རེད་བ། ག་རེ་ཚང་དགོས་ཀྱི་སྒྲིག་གཞི་ག་རེ་འཁྱེར་དགོས་ཀྱི་ཡོད་རེད། འདི་ནང་ལོགས་ལ་ཀོ་པི་རའིཊ་དང་ད་འདི་འདྲའི་གི་གནས་ཚུལ་མང་པོ་ཡོད་རེད་བ། མི་གཞན་དག་གི་ པར་ཤུལ་རང་དབང་དང་དེ་ཚོ་དེ་འདྲས་ཀྱི་བདག་དབང་དང་དེ་ཚོ། ཁོ་སྒྲིག་འཛུགས་འགོ་ཚུགས་དགོས་མང་པོ་ཅིག་ཡོད་རེད། དེ་ཚོ་གཞི་བཟུང་ཏག་ཏག་ཞིག་འགྲོ་བ་ཡིན་ཟེར་ན་ཁོ་ཡང་ལམ་ཁ་ཅིག་ཡོད་རེད་བ། གཞན་པ་ད་དངུལ་འདི་གཙོ་བོ་བྱས་བྱས་ཡུ་ཊུབ་བཟོ་གི་ཡིན་ལབ་པ་ཡིན་ཟེར་ན་ད་ཁོ་སྡིངས་ཆ་ཏག་ཏག་ཅིག་རེད་བསམ་གྱི་འདུག་ད་དེ་ལས་ཀ་ གལ་སྲིད་འདི་གཙོ་བོ་སེམས་ཁུར་ན་ལས་ཀ་གཞན་དག་འདི་ཚོ་བྱས་ན་རེད་བ། ང་ཚོའི་སྤྱི་ཚོགས་ལ་གཞི་བཞག་ན་ལབ་དགོས་རེད། རེད་ད་ཕྱི་རྒྱལ་སྤྱི་ཚོགས་གཞན་པ་ཡིན་ཟེར་ན་ཡང་འདི་ནས་ལམ་ཁ་ཞིག་ཐོན་གྱི་རེད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ང་དངུལ་ཟ་ཡ་ཆེད་དུ་ཡུ་ཊུབ་བཟོ་གི་ཡིན་ལབ་ཟེར་ན་རེད་བ། ད་ ལས་ཀ་གཞན་པ་མ་ལས་པ་བྱས། ངའི་གི་བསམ་བློ་ལ་འདི་བསམ་གྱི་འདུག་འདི་ལ་དུས་ཚོད་བཏང་བ་ལས་གཞན་དག་ཅིག་ལ་དུས་ཚོད་བཏང་ན་དངུལ་ཡག་ག་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ཤེས་དགོས་ཀྱི་ཡོད་མེད་ར། རེད། ད་གཙོ་བོ་འདི་ཡི་སོ་སོ་ལ་ཅིག་དེང་གི་དགའ་བ་འདྲ་བོ་བྱུང་གི་འདུག་མི་འདུག་ར། སྤྲོ་བ་འདྲ་བོ་བྱུང་གི་འདུག་མི་འདུག་ད་འདི་ཡོད་པ་གཅིག་པུ་འགྲིག་གི་མ་ར། འདི་ལ་སོ་སོ་ལ་རྩལ་ཅིག་ཡོད་མེད་འདི་གལ་ཆེན་པོ་ར། ཁ་ཤས་ལ་སོ་སོ་དགའ་གི་ཡོད་རེད། ཡིན་ནའི་རྩལ་མེད་ན་ཁོ་འདི་འདྲའི་འདྲ་བོ་ར། ཁ་ཤས་ལ་རྩལ་ཡོད་རེད་ཡིན་ནའི་དབྱིངས་མེད་ན་ཡང་ཁོ་ཆོ་མི་འདུག་སོ་སོ་དགའ་གི་ཡོད་མེད། ཡིན་ནའི་སོ་སོ་ལ་རྩལ་ཡོད་མེད། གསུམ་པ་དེ་ལ་དེ་གི་སྤྱི་ཚོགས་ལ་ཐུགས་ཕན་གསོས་ཀྱི་ཡོད་མེད། སྤྱི་ཚོགས་ལ་སོ་སོ་ནང་མི་ཡིན་ཆོག་རེད། སོ་སོ་སྤྱི་ཚོགས་ད་སྤྱི་ཚོགས་རྒྱ་ཆེ་ཆུང་དེ་སོ་སོའི་དགོངས་པ་བཞེས་ར། སྤྱི་ཚོགས་ལ་ཐུགས་ཕན་གསོས་ཀྱི་ཡོད་མེད། བཞི་པ་དེ་དེའི་བརྒྱུད་ནས་སོ་སོའི་གི་འཚོ་བ་ཅིག་སྐྱེལ་ཐུབ་མི་འདུག་དེ་འདི་ལྟ་ཡ་རེད་བ། ད་དེ་ཚོ་གཞི་ཆ་ཚང་ཡོད་ན་འདི་ད་རང་གང་ལ་ཅིག་འགྲོ་བཞག་ན་ཏན་ཏན་ཡང་ལམ་ཁ་ཞིག་ཐོན་གྱི་རེད་བསམ། ལགས་སོ། དེ་ནས་བུ་ཆུང་ལགས་ད་ངའི་དྲི་བ་མཐའ་མ་དེ། ད་ལྟ་བཙན་བྱོལ་གྱི་སྤྱི་ཚོགས་ནང་ཁྱོད་རང་འདི་འདྲའི་སྐོར་ར་བརྒྱབ་ནས་འགྲོ་དུས་སྐབས་ལ་ང་ཚོ་མི་རབས་རྒན་པ་ག་ཚོད་ཙམ་ལྷག་འདུག་ད་སྔོན་མ་གི་ལོ་རྒྱུས་ཡོད་ཨ། ད་བཙན་བྱོལ་གྱི་ཐོག་མ་ང་ཚོ་སྐུ་མདུན་དང་མཉམ་དུ་བཙན་བྱོལ་གྱི་སྤྱི་ཚོགས་ཡར་ལངས་མཁན་དེ་འདྲའི་གི་ད་མི་རབས་རྒན་པ་གི་ནང་ལ་ད་ག་ཚོད་ཙམ་ལྷག་འདུག་ད་ཞེ་པོ་ཅིག་ཉུང་ཉུང་ཆགས་འགྲོ། ད་ད་ལྟའི་དུས་ཚོད་འདི་གི་ངས་ད་ལྟ་ང་ད་ཉེ་ཆར་ང་ནིའུ་ཡོག་ལ་ཡོད་རེད། དེ་ཌི་སི་ཡོད་རེད། མི་རབས་རྒན་པ་ཐུག་སོང་ན་ངས་ཉི་མ་ཉིན་གང་བཏང་དགོས་བྱུང་ནས་བཏང་གི་ཡོད། གལ་སྲིད་ཁོ་རང་ཚོ་ལ་དུས་ཚོད་ཡོད་པ་ཡིན་ན། ཁོ་རང་ཚོ་ལ་གལ་སྲིད་འདི་ཤུགས་འདི་འདང་གི་ཡོད་པ་ཡིན་ཟེར་ན་ལ་ངས་ཉི་མ་ཉིན་གང་བཏང་དགོས་བྱུང་ནས་བཏང་གི་ཡོད། ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་གིས་མི་རབས་རྒན་པ་ཚོ་ལ་སྔོན་མ་ནས་བཀའ་སློབ་ལམ་སྟོན་གནང་ཡོད་རེད། སོ་སོའི་གི་མི་ཚེའི་ནང་ལོགས་ལ་མྱོང་བ་ཚོར་བ་ག་རེ་ཡིན་པ་ནི་དེ་དེབ་ནང་ལ་ཕབ་དགོས་འདུག་ཟེར་བྱས། ད་དེང་སང་དེབ་ནང་ཕབ་ནས་དེབ་ཀློག་མཁན་ག་ཚོད་ཙམ་ཡོད་རེད་བ། ག་ཚོད་ཙམ་གྱིས་ཀློག་ཐུབ་ཀྱི་ཡོད་རེད། དུས་ཚོད་བཏང་ཐུབ་ཀྱི་ཡོད་རེད། དེ་དྲི་བ་ཆགས་བསྡད་ཡོད་ར། སོང་ཙང་ཁོ་ཚོའི་གི་ལོ་རྒྱུས་དེ་དེ་འདྲའི་གི་བརྙན་ཐུང་བརྒྱུད་ནས་མར་ཡང་ཅིག་འདི་བྱེད་ཐུབ་ན་ཁོ་ཚོའི་གི་ལོ་རྒྱུས་དེ་མི་རབས་དམིགས་བསལ་གྱི་མི་རབས་རྒན་པའི་གི་ལོ་རྒྱུས་དེ་མི་གཅིག་གི་ལོ་རྒྱུས་མ་རེད། ཁོ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ལོ་རྒྱུས་ཆགས་བསྡད་ཡོད་ར། སོང་ཙང་དེ་གནད་འགག་ཆེན་པོ་འདུག་དེ་འདྲའི་ཐོག་ནས་ད་མི་མང་པོ་ང་རང་གི་འགྱོད་པ་ཆེ་ཤོས་དེ་འདི་ཡིན། ད་སྔོན་མ་ང་ཊོ་རོན་ཊོ་ལ་ཡོད་པའི་སྐབས་སུ་ཁོང་རྒྱ་ལོ་དོན་གྲུབ་མཉམ་དུ་ད་བདུན་ཕྲག་རྗེས་མ་དེ་ལ་གཟའ་ཟླ་བ་འདྲ་ཞིག་ལ་ཐུག་ཡས་བྱས་རེད། འདི་བྱས་ཐག་ད་འཆར་གཞི་ཚང་མ་བསྒྲིགས་ཚར་དུས་ཉི་མ་གཅིག་ཐོལ་རྒྱག་རྒྱག་འདུག་ཟེར། ད་ཡིད་སྐྱོ་བའི་གནས་ཚུལ་འགྲོ་དོན་ར། འདི་ནང་བཞིན་ཡང་ང་ཐེངས་གཅིག་རྡ་རམ་ས་ལ་ལ་ཡོད་པའི་སྐབས་སུ་ཁོང་བཀྲ་ཤིས་དབང་འདུས་ལགས་ཤག་ས། ང་ཚོ་དེབ་དེ་དང་འབྲེལ་བའི་ཐོག་ནས་ཡང་དུས་ཚོད་བཟོས། ང་ཁེ་ན་ཌ་ཚུར་སླེབས་པ་དང་བཀའ་མོལ་ཞུ་ཡས་བྱས་རེད། འདུག་སེ་རྡ་རམ་ས་ལ་ཡོད་ཀྱི་ཡོད་ཀྱི་ཤག་ས་འདི་གི་ད་དེང་སང་ག་རེ་སང་ཉིན་བྱེད་དགོས། ཡང་ན་ང་སློབ་གྲྭ་ཐོན་ནས་བྱེད་དགོས། ཡང་མིན་ན་མཇུག་མ་གནས་ཚུལ་འདི་འདྲས་བྱུང་སོང་ན་ང་བྱེད་དགོས་བསམ་ཡས་ད་སྒུག་བསྡད་ཡོད་ར། འདི་ད་ང་ཡིད་ཆེས་དེ་བརླག་སོང་ལ་ནས་ད་འདི་ཡིན་ངས་དུས་ཚོད་ཡོད་ན་བྱེད་རྐྱང་བྱེད། ད་ཉི་མ་གཅིག་ལ་གཉིས་སུ་བྱེད་དགོས་བྱུང་ནས་རེད་བ། བྱེད་རྐྱང་བྱེད་ཤེས་ཀྱི་ཡོད། ད་ཡང་ཁྱེད་སྤྲོ་བ་ཅིག་བཏང་སོང་དགོངས་དག་ད་ཁྱོད་རང་གི་མི་ཡི་མི་ཚེ་གི་སྐོར་ལ་དུས་ཚོད་ད་ཅིག་རིང་ཚད་འཛིན་ད་དེ་འདྲའི་མ་བྱས་པ་བྱས་དེ་འདྲའི་བཀའ་མོལ་རིང་པོ་གནང་བྱས་མི་གི་སྒྲུང་ཉན་ནས་ཡོང་དུས་སྐབས་ལ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་མང་ཆེ་ཤོས་ད་མི་ཚང་མ་ལ་སྒྲུང་ཡོད་རེད། དེའི་ནང་ནས་ཀྱང་ད་ཅིག་དམིགས་བསལ་གྱི་མི་རབས་རྒན་པ་དེ་ཚོ་ཡིན་ན་འདྲ། དེ་ནས་གཞོན་སྐྱེས་དེ་ཚོའི་ནང་ལ་ཡང་ད་དཀའ་ལས་རྒྱབ་མྱོང་མཁན་གྱི་མི་དཔེ་མང་པོ་ཡོད་ར། དེ་ཚོའི་སྒྲུང་ཚང་མ་ཉན་ཡོང་དུས་ཁྱོད་རང་ཅིག་ཉམས་ལེན་འདྲ་བོ་ཡོད་ཨ། ཁོ་ཚོ་བརྒྱུད་བྱས་ཁྱོད་རང་གི་སེམས་ཀྱི་ནང་ལ་ཅིག་འགྱུར་བ་དང་དེ་ག་འདྲ་འདྲ་བོ་འགྲོ་སོང་། འདི་ཏན་ཏན་ཤུགས་ཆེན་པོ་ཡོང་གི་འདུག་མི་རབས་རྒན་པ་ཚོའི་གི་ལོ་རྒྱུས་ཉན། དེ་ནས་དཀའ་ལས་རྒྱབ་སྟངས་ཅིག་མཐོང་ཡོང་དུས། མཚམས་མཚམས་སོ་སོའི་དཀའ་ངལ་དེ་ཆེན་པོ་ཡིན་བསམ་ན་དེ་ཆུང་ཆུང་ཆགས་འགྲོ། ད་སོ་སོ་ལ་གདེང་གི་འདི་རེད་ཤག་གོམས་འགྲོ་ཅིག་ཅིག་དཀའ་ངལ་ཆེན་པོ་མཐོང་གི་ཡོད་ན་དཀའ་ངལ་དེ་ཚོ་ཆུང་ཆུང་ཆགས་འགྲོ། ཡང་སོ་སོས་ཞེ་པོ་ཅིག་བྱེད་དགོས་བསམ་ན་ཨོ་དེ་ཁེ་པོ་ཅིག་རེད་མི་འདུག་བསམ་ཡས་བྱོས་ར། ཁོང་ཚོའི་གི་ལོ་19་ནས་གཞུང་ཞབས་གནང་བྱས་བྱས་ལོ་25་དེ་བ་ལ་དོན་གཅོད་གནང་ཤག་བསམ་ཡས་བྱོས་ར། དེ་ནས་དཀའ་ལས་རྒྱབ་སྟངས་དེ་ནས་ཅིག་བྱེད་སྟངས་དེ་ཚོ་ང་ཚོའི་དེ་འདྲ་བྱས་དེ་ད་ཁེ་པོ་ཅིག་རེད་མི་འདུག་ད་དུང་བྱེད་དགོས་འདུག་བྱས་མང་པོ་ལྷག་ཤག་སེམས་ཤུགས་ཤིག་སླེབས་འདུག་དེ་འདྲ་ཏན་ཏན་ཡོང་གི་འདུག་ཨ་ནི་བུ་ཆུང་ལགས་ད་ཐུགས་རྗེ་ཆེ་གནང་། དེ་རིང་ཁྱོད་རང་གིས་བོད་པ་དེ་འདྲའི་མང་པོ་ལ་བཅར་འདྲི་བྱས་པའི་ཉམས་མྱོང་དང་བརྒྱུད་རིམ་ད་ག་ནང་བཞིན་གྱི་དེ་དང་མཉམ་དུ་ཡང་སྤྱི་ཚོགས་ནང་ལ་གླེང་གཞི་བྱུང་བ་དེ་ཚོ་ལ་བཀའ་ལན་ལྷུག་པོ་གནང་བ། ཨ་ནི་དེ་ཚོ་ཚང་མ་བཀའ་དྲིན་ཆེ་ཞུ་གི་ཡིན། ང་ཚེ་རིང་སྐྱིད་ལགས། ཚེ་རིང་སྐྱིད་ལགས་ཀྱི་ལས་རིམ་ནང་ལོགས་ལ་ཐུགས་རྗེ་ཆེ། བཀའ་མོལ་ཞུ་ཡས་བྱུང་བ་དགའ་པོ་བྱུང་སོང་། ཨ་ནི་མུ་མཐུད་ནས་ཡང་དེ་འདྲའི་སྤྱི་ཚོགས་ནང་ལ་དེ་འདྲའི་གོ་རྟོགས་གང་མང་མང་ཅིག་ལགས་སོ་ལགས་སོ། ཨ་ནི་ཚེ་རིང་སྐྱིད་ལགས་མུ་མཐུད་ནས་ད་དེ་འདྲ་ཉམས་མྱོང་མང་པོ་བསགས་ཡོད་རེད། སོ་སོ་ལ་རྩལ་ཡོད་རེད། དེ་འདྲའི་གི་ཐོག་ནས་དེ་རང་བེད་སྤྱོད་བྱེད་ཅིག་ར། དེ་ཡང་བེད་སྤྱོད་བྱེད་མ་ཐུབ་ན་ཕངས་པོ་འདུག་ཨ། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། གོ་གནང་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ཡང་ང་ཚོ་ལས་རིམ་རྗེས་མ་ཞིག་གི་ནང་ལ་བསྐྱར་དུ་མཇལ་ཡོང་།